ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་དེ་དང་ཚོ་ཕྱི་ལོ་2021ལོའི་ཕྱི་ཟླ་9པའི་ཡན་ཙམ་ཚོ་ཚེས་12དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་ག་འདྲ་འགྲོ་གི་འདུག་ཉིན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་697དེ་གཅིག་ཟེར་ནས། དེ་ཕྱི་ད་དེ་མཉམ་དེང་དེ་དང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་དམག་དེ་གི་མཉམ་དུ་ཡང་ང་ཚོ་ག་ཟེར་ཏེ། ད་ད་ལྟ་དེ་རིང་རང་དེ་དང་ཚོ་ད་ལྟ་སྤྱི་ཟླ་9པའི་ད་ལྟ་ཚེས་10གི་ཉིན་དེ་ལ་ད་ལྟ་ཨ་རི་གི་སྲིད་འཛིན་ཟུར་པ་ད་ལྟ་ཌོ་ནལ་ཁྲོམ་དང་ཨ་ནི་ད་ཨ་རི་གི་ད་གང་ལྟར་ད་ལྟ་གི་སྲིད་འཛིན་གཞོན་པ་ད་ལྟ་དེ་ཀ་མ་ལ་ཧ་རི་སི་གཉིས་བར་ལ་ད་གང་ལྟར། ད་ལོ་དེ་འདྲ་ཨ་རི་གི་དེ་ལྟར་སྲིད་འཛིན་གྱི་འོས་བསྡུ་དང་འབྲེལ་བའི་གང་ལྟར་བས་ད་དེ་བགྲོ་གླེང་དང་པོ་ད་དེ་རིང་དེ་ལྟར་བྱེད་ཀྱི་ཡོད། དེ་རིང་གང་ལྟར་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་དང་གཙོ་བོ་ད་བརྙན་ཐུང་དེ་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ན། འོ་དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་དང་གཙོ་བོ་ད་ར་ཤི་ཡ་དང་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་དེ་ཚོ་ང་ཚོ་གནས་ཚུལ་གསར་པ་བཟོ་བ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ད་དེ། ད་མདང་དགོང་ཐོག་ད་ང་ཚོ་དེ་སྤྱི་ཟླ་9པའི་དེ་ད་ཚེས་8ཀྱི་ཉིན་དེ་ལ་ད་ར་ཤི་ཡའི་ངོས་ནས་ད་ཐུག་དེ་ད་ཡུཀ་རེན་གྱི་དེ་ད་གྲོང་ཁྱེར་ཆེ་ཁག་ག་ལ་གང་འཚམ་ཡང་མ་དེ་ད་གང་ད་ཡུཀ་རེན་གྱི་དེ་ད་ས་ཁུལ་ག་ལ་གང་འཚམ་ལ་དེ་ད་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་ད་སྤེལ་ད་ཅིག་བཏང་ཡ་ཐབས་ཤེས་འདྲ་བོ་ཞིག་གང་ད་ཅིག་བྱས་སོང་བ། འོ་དེ་བྱས་པ་ནང་དེ་ད་གང་ད་དེ་དེ་ད་གཏོར་སྐྱོན་དེ་ལ་ཕར་གང་ད་ད་ཅིག་དགྲ་ཤ་འགྲོ་ལོ་ཡང་མ་དེ་ལ་གང་ད་ཕར་ད་ཅིག་རྒོལ་ལན་འདྲ་བོ་ཞིག་སྤྲད་ཡ་གི་ཆེད་དུ་ད་དེ་ད་མདང་དགོང་དེ་དང་ཚོ། སྤྱི་ཟླ་9པའི་དེ་ད་ཚེས་9གི་ཉིན་ཚོ་ལ་ཨ་ནི་དེ་ད་དེ་ད་ཡུཀ་རེན་གྱི་ངོས་ནས་ཕར་ད་ར་ཤི་ཡའི་དེ་ད་ས་ཁུལ་ག་ལ་གང་འཚམ་ཡང་མ་དེ་ར་ཤི་ཡའི་དེ་ད་གྲོང་ཁྱེར་ཆེ་ཁག་ག་ལ་གང་འཚམ་དེ་ད་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཡང་དེ་གང་ལྟར་ཡང་ཕའི་ཐབས་ཤེས་བྱས་ཡོད། དེ་ད་ཅིག་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་བསྡད་ཡོད། ད་དེ་ཡང་ད་མདང་དགོང་དེ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་གང་ལྟར་ཕའི་ད་ཅིག་གསལ་བསྒྲགས་ཤིག་དང་ལྟ་ཡི་སྐབས་སུ་ཨ་ནི་ད་གང་ལྟར་ཁོ་ཚོ་གི་ངོས་ནས་ཨ་ནི་ད་དེ། ཡུཀ་རེན་གྱི་བཏང་རྒྱུ་དེར་ད་མི་མེད་གནམ་གྲུ་70ཙམ་གང་ལྟར་ཕེབས་ད་ཅིག་གཏོར་ཡིན་ལ་ཞུ་བ་ནི་ད་དེ་དེ་དང་ཚོ་མི་མེད་གནམ་གྲུ་70ནང་ད་གང་ལྟར་མི་མེད་གནམ་གྲུ་12ཙམ་གང་ལྟར་ཕེབས་ཐད་ཀར་གང་ལྟར་དེ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་འདི་ནས་གང་ལྟར་ཕེབས་ད་ཅིག་བཏང་བཞག་ལ་དེ་གང་ལྟར་ཁོང་ཚོ་ཕེབས་གསལ་བསྒྲགས་སོགས་གང་ལྟར་ཅིག་བྱེད་དུ་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་མདང་དགོང་དེ་དང་ཚོ། ཚེས་9གི་ཉིན་དེ་ལ་ཨ་ནི་ད་ཡུཀ་རེན་གྱི་ནས་གང་ལྟར་ཕར་ད་ར་ཤི་ཡའི་ས་ཁུལ་ལ་གང་ལྟར་ད་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཡང་དེ་རིང་གང་ལྟར་ཕེབས་ཐབས་ཤེས་བྱས་སོང་ར་ཡང་མ་དེ་རིང་གང་ལྟར་ཕེབས་ད་ཅིག་དཀའ་ངལ་ཞིག་སྤྲད་དེ་རིང་གང་ལྟར་ཕེབས་འཆར་གཞི་འདྲ་བོ་ཞིག་གང་ལྟར་ཅིག་བཏིང་ཤེས་རོགས། ཨ་ནི་ད་དེ་འཆར་གཞི་བཏིང་ང་ནང་དེ་གང་ལྟར་ད་དེ་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་དེ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ཡོད་རྒྱུ་དེ་རིང་གང་ལྟར་ད་ཐོག་བརྩེགས་ཁང་ཆེན་གང་ལྟར་ཕེབས་ད་ཅིག་གཏོར་སྐྱོན་ཐེབས་པའི་བཟོ་འདྲ་ཡང་མ་གང་ལྟར་ཕེབས་གང་ལྟར་ཅིག་དཀའ་ངལ་ཞིག་སྤྲད་ཡོད་དེ་རིང་གང་ལྟར་ཕེབས་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར། མདང་དགོང་དེ་འདྲ་ཡུཀ་རེན་གྱི་གཏོར་སྐྱོན་དེ་གང་ལྟར་ཕར་ད་ར་ཤི་ཡ་ལ་ག་ལ་གང་འཚམ་ཕེབས་ཅིག་དཀའ་ངལ་ཞིག་སྤྲད་པ་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རོ། ད་དེ་བས་ན་ང་ཚོ་ཁ་ཟེར་དེ་ད་རྒྱལ་ས་མོ་སི་ཀོ་ནང་ལ་ཡོད་རྒྱུ་དེ་རེད། ད་ཐོག་བརྩེགས་ཁང་ཆེན་ནང་ད་ཕེབས་གཏོར་སྐྱོན་ཐེབས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་གང་ལྟར་ཕེབས་ནང་ལ་ཡོད་རྒྱུ་དེ་རེད། ད་གནམ་ཐང་གསུམ་དེ་གང་ལྟར་ཕེབས་དེ་ཛ་དྲག་གི་གང་ལྟར་སྒོ་རྒྱག་གི་ཡོད་དེ་རེད། གང་ལྟར་ཕེབས་གནས་ཚུལ་དེ་རེད་གང་ལྟར་ཅིག་ཐོན་གྱི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་མདང་དགོང་དེ་ད་ཡུཀ་རེན་གྱི་གཏོར་སྐྱོན་དང་ད་ག་ཤུགས་ཆུང་ཆུང་དེ་མ་ཡིན་པ་ག་ལ་གང་འཚམ་ད་ཅིག་ཚད་མཐོ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤག་རོ། ད་དེ་ང་ཚོ་ཁ་ཟེར་དེ་མི་མེད་གནམ་གྲུ་70ལབ་ན་ག་ལ་གང་འཚམ་ད་ཁོ་མང་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་རོ་བ། འོ་དེ་འདྲ་ལ་ཞིག་ཅིག་ད་གང་ལྟར་ད་ལྟ་གི་དེ་ལ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་དཀའ་ངལ་སྤྲད་པ་ནང་དེ་གང་ལྟར་ཡུཀ་རེན་ངོས་ནས་གང་ལྟར་ཕར་ད་ར་ཤི་ཡ་ལ་དཀའ་ངལ་སྤྲད་སོང་ར་ཡང་མ་ལ་ཕར་གང་ལྟར་ད་ཅིག་གང་ལྟར་ད་རྙོག་དྲ་བཤད་རོ་བ། འོ་དེ་གང་ལྟར་སྔར་དང་མ་འདྲ་བ་ཞེ་པོ་ཅིག་ནས་ད་ཅིག་ཚད་མཐོ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་སྤྱིར་བཏང་ད་ང་ཚོ་ཁ་སང་དང་ཚོ་ཡུཀ་རེན་ངོས་ནས་ཏན་ཏན་སོང་ད་དེ་ཡུཀ་རེན་ངོས་ནས་གང་ལྟར་ད་དེ། མི་མེད་གནམ་གྲུ་དཔེ་ཐོག་མང་པོ་ཞེ་པོ་དེར་ཟེར་ཡོད་དེ་གང་ལྟར་ཕེབས། ད་གང་ལྟར་བརྙན་ཐུང་གི་བཟོ་འདྲ་ཨ་ནི་དེ་རེད་པར་ད་ཁ་སང་དུ་མང་པོ་བསྟན་སོང་། ད་དེ་ང་ཚོ་དེ་མི་མེད་གནམ་གྲུ་ད་ལྟ་ང་ཚོ་དེ་མང་པོ་ཙམ་མ་ཡིན་པ་ཨ་ནི་མི་མེད་གནམ་གྲུ་དཔེ་དེ་ད་ནུས་པ་འདྲ་མ་འདྲ་ཡོད་རྒྱུ་དེ་གང་ལྟར་མི་མེད་གནམ་གྲུ་ད་དཔེ་དེ་འདྲ་མ་འདྲ་མང་པོ་ཞེ་པོ་དེ་གང་ལྟར་ཡུཀ་རེན་གྱི་ཟེར་ཡོད་དེ་གང་ལྟར་ཕེབས། ཁ་སང་ད་ལྟ་ཅིག་པར་སོགས་གང་ལྟར་དང་དེ་རེད་གང་ལྟར་བརྙན་ཐུང་སོགས་གང་ལྟར་བསྟན་སོང་། འོ་དེ་བསྟན་པ་ནང་དེ་གང་ལྟར་ད་ལྟའི་ཆར་ཡུཀ་རེན་ནས་གང་ལྟར་ད་མི་མེད་གནམ་གྲུ་བེད་སྤྱོད་བྱས་བྱས་ཕར་ད་ར་ཤི་ཡ་ལ་དཀའ་ངལ་སྤྲད་སོང་རེད་མ་གང་ལྟར་ཕར་ར་ཤི་ཡ་ལ་གང་ལྟར་ད་ཅིག་ཕེབས་གཉིས་ཙ་ག་ཞིག་རོ། འོ་དེ་ག་ལ་གང་འཚམ་ད་ཅིག་ཚད་མཐོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཏེ། དེ་ཕྱི་ད་དེ་ནི་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ཡང་ད་ལྟ་དེ་ད་མདང་དགོང་དེ་དང་ཚོ་སྤྱི་ཟླ་9པའི་དེ་ད་ཚེས་9གི་ཉིན་ཚོ་ལ་ཨ་ནི་ཡང་དེ་ད་དེ་ད་ར་ཤི་ཡའི་དམག་མི་ངོས་ནས་མགོ་ནས་ད་ང་ཚོ་ཁ་ཟེར་དེ་ཡུཀ་རེན་བཤད་དེ་རེད། ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་དེ་ད་པོ་རོ་སི་ཀོ་འགྲམ་ལ་ཡོད་རྒྱུ་དེ་རེད། ཡང་དེ་གྲོང་གསེབ་ཅིག་ཟ་ཚར་ཡིན་ལ་དེ་རེད། ཡང་ཕེབས་ཡང་ད་ང་ཚོ་ཁ་ཟེར་དེ་གསལ་བསྒྲགས་འགྲོ་དེ་ད་ད་དེ་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་གང་ལྟར་ཅིག་བྱེད་བསྡད་འདུག་ཨ་ནི་དམིགས་སུ་ད་དེ་འདྲ་མདང་དགོང་དེ་འདྲ་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་དེ་གང་ལྟར་གྲོང་གསེབ་འགྲོ་དེ་ཆ་བཞག་ན་ད་ལྟ་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་དེ་འདྲ་པོ་རོ་སི་ཀོ་དང་དེའི་བར་ལ་ཕལ་ཆེར་ད་སྤྱི་ལེ་གྲུ་བཞི་མ་ག་ལ་ད་སྤྱི་ལེ་ལ་ཡང་མ་ག་ད་ད་ ཀི་ལོ་མི་ཊར་ཕལ་ཆེར་12་ཙམ་མ་གཏོགས་མེད་པའི་དེ་འདྲ་གང་ལྟར་བས་ད་ཅིག་གནས་ཚུལ་དེ་འདྲ་གང་ལྟར་ཅིག་ཐེངས་ཚུལ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་དེ་ལ་ད་ལྟ་ས་ཁུལ་པོ་རོ་སྐོ་ཕྱོགས་གང་ལྟར་དམག་སའི་གནས་སྟངས་དེ་ཞེ་པོ་ཛ་དྲག་པོ་ཡང་མ་ན་ཞེ་པོ་ཅིག་གང་ལྟར་ད་ཅིག་ཞེད་སྣང་ཚ་བོ་ཡང་མ་གང་ལྟར་ཕ་གིའི་ཕྱོགས་ད་ར་ཤི་ཡ་ནས་ཤུགས་ཆེ་བོ་ཞེ་པོ་འཛིན་དགོས་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རོ། ད་དེ་ནང་དུ་ཁ་ཚ་དེ་ད་ར་ཤི་ཡ་ནས་གང་ལྟར་ཕ་གིའི་ཕྱོགས་དེ་རེད་ད་ཅིག་ས་ཁུལ་ཅིག་ཟ་ཡ་ཟེར་བ་གྲོང་གསེབ་ཅིག་ཟ་ཡ་ལ་ཉེ་དེ་ད་བས་དེ་ད་ཁོ་ཉི་མ་གཅིག་གཉིས་དེར་གལ་རེད་མི་འདུག་ད་བས་དེ་གང་ལྟར་ད་ཁ་སང་དུ་གང་ལྟར་བས་དེ་བདུན་ཕྲག་གཅིག་ནང་ལ་ད་ཉི་མ་རྟག་པར་རོ་དེ་འདྲ་གང་ལྟར་བས་གསལ་ར་དེ་འདྲ་གང་ལྟར་བས་ཁོ་ཚོ་དེ་ཅིག་ཁྱབ་བསྒྲགས་འདྲ་བྱེད་དེ་འདུག་གང་ལྟར་ད་དེ་འདྲ་གི་གྲོང་གསེབ་ཟ་ས་རེད། ཨ་ནི་དེ་འདྲ་གི་ས་ཁུལ་ཅིག་ཟ་ས་ཡིན་ཟེར་ད་མང་པོ་ཞེ་པོ་ཅིག་གང་ལྟར་ཅིག་ལབ་ཡི་འདུག་ར། འོ་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་དེ་ཆ་ལ་བས་ད་པོ་རོ་སྐོ་ཕྱོགས་ཀྱི་ད་གང་ལྟར་གནས་སྟངས་དེ་ཞེ་པོ་ཅིག་གང་ལྟར་ཅིག་ཛ་དྲག་པོ་རོ་ཅིག་གང་ལྟར་ཅིག་ཆ་བཞག་ན་དེ་ཛ་དྲག་པོ་ཆགས་པ་ནང་ད་གི་ད་གང་ལྟར་ད་ལྟའི་ཆར་ཡུཀ་རེན་གྱི་ནས་གང་ལྟར་ཕ་གི་ན་ད་ཅིག་གང་ལྟར་ད་ཅིག་འཆར་གཞི་གསར་བ་དང་ཅིག་གྲ་སྒྲིག་གསར་བ་ཞིག་བྱེད་ཀྱི་ཡོད་དེ་རེད། ད་གནས་ཚུལ་དེ་རེད། ད་དེ་འདྲས་ཀྱི་ད་གང་ལྟར་བས་ད་ཅིག་གནས་སྟངས་དེ་ལ་ཅིག་ཡོད་པའི་བཟོ་འདྲ་རེད་ཤག་ད་ཡིན་ན་ད་གང་ལྟར་དེ་ཡོད་པ་ནང་ད་གི་ད་ད་རུང་དེ་ད་ང་ཚོ་ཡུཀ་རེན་གྱི་དེ་རེད་ད་གང་ལྟར་དམག་མི་ཁ་ལོ་ད་དེ་འདྲའི་དམག་མི་ག་ད་དེ་རུ་ཚོགས་ག་ད་དམག་མི་གི་དེ་རུ་སྡེ་ཚན་གསར་བ་སོགས་ག་ད་འགོ་ནས་ག་ད་ཕ་གི་ཕྱོགས་ལ་བཏང་ཡོད་པའི་བཟོ་འདྲ། ཡང་མ་ག་ད་ཕ་གི་ཕྱོགས་ལ་དཔེ་དེ་ད་དེ་དམིགས་བསལ་གི་དེ་རུ་གྲ་སྒྲིག་ཞེ་པོ་དེ་རུ་ཡང་བྱས་ཡོད། དེ་རུ་ཡང་ད་ལྟའི་ཆར་ད་གནས་ཚུལ་ཟེར་གལ་ཅིག་དེ་མི་འདུག་བ། འོ་དེར་སོང་ད་ག་ད་དེ་འགྲོ་ག་ད་དམག་མི་ཞིག་བཏང་གི་ཡོད་དམ་མེད། ཡང་མ་དེ་འགྲོ་ག་ད་ཕེ་ད་གྲ་སྒྲིག་གསར་བ་ཅིག་བྱེད་ཀྱི་ཡོད་དམ་མེད། ད་རིང་ད་དང་དུ་ད་དེ་ཡོང་བཞིན་པའི་དེར་ད་དེ་འདྲ་ཚུར་ན་ལྟ་ཡ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་ཡང་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཡང་ང་ཚོ་ག་རེ་གོ་ས་ད་དེ་ད་དེ་ད་མདང་དགོང་ད་ང་ཚོ་སྤྱི་ཟླ་9པའི་སྤྱི་ཟླ་9པའི་དེ་ད་ཚེས་9གི་ཉིན་ཚུ་ལ་ཨ་ནི་ད་ད་དེ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་འགོ་ནས་དེ་ད་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་ཞིག་ད་དེ་ད་དེ་ད་ཁ་སང་ད་ང་ཚོ་སྤྱི་ཟླ་8པའི་དེ་ད་ཚེས་6ནས་འགོ་བཙུགས་རྗེས་ད་ཡུཀ་རེན་དམག་མི་ངོས་ནས་ད་ར་ཤི་ཡའི་ས་ཁུལ་དེ་ད་ཁ་སི་ནང་ད་དེ་འདྲའི་ཕར་རྒོལ་ཟེར་མ་གང་ལྟར་ད་བཙན་འཛུལ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བྱེད་རོགས། འོ་དེ་གང་ལྟར་ད་བཙན་འཛུལ་བྱས་ཏེ་འགོ་བཙུགས་ཨ་ནས་བཟུང་རྗེས་ཨ་ནི་མདང་དགོང་སུ་བར་དུ་གང་ལྟར་ད་དེ་གི་བཙན་འཛུལ་ནང་ལ་ཨ་ནི་ད་ཡུཀ་རེན་གྱི་དམག་མི་ཕལ་ཆེར་1000དང་ད་1400དང་ད་བས་ད་རྐྱེན་ལམ་དུ་ཤོར་སོང་ར། ཡང་མ་གང་ལྟར་ར་ཤི་ཡའི་དམག་མི་ནས་ད་བསད་པ་རེད་ལ་དེ་འདྲ་གང་ལྟར་ཡང་ཅིག་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་བྱེད་འདུག་ར། ད་ཡིན་ན་ངས་གནས་ཚུལ་དེ་འདྲ་ཅིག་མང་པོ་ཨ་ནི་དེ་འདྲ་འགྲོ་གང་ལྟར་བསད་ཡོད་མེད་དེ་ད་ད་དུང་ང་ཚོ་ད་དེ་ད་དེ་གི་གནས་ཚུལ་དུ་ག་ཚོད་བདེན་པ་དེ་ཚོ་ག་ཚོད་བས་ཏག་ཏག་ཡིན་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་ཐོག་ཏུ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་ཡིན་ད་འདི་ད་མདང་དགོང་ཐོག་ད་གང་ལྟར་ཨ་རི་ཞིག་ནས་ད་ཕར་ད་ཨི་རན་ལ་གང་ལྟར་སྐྱོན་བརྗོད་ཞེ་པོ་བྱས་སོང་ར། ཡང་མར་ཕར་ཨི་རན་ལ་གང་ལྟར་སྡིགས་ར་ཞེ་པོ་ཞིག་སྤྲད་སོང་། ད་འདི་གང་ལྟར་ཨི་རན་གྱི་ངོས་ནས་ད་ཨི་རན་གྱི་ཟེར་རྒྱུ་ཏིག་ད་མཚོན་ཆ་ཞེད་སྣང་ཚ་བོ་ཡང་མར་ཕར་ཏིག་ད་ང་ཚོ་ཐག་རིང་པོ་ལ་འཕེན་ཐུབ་མཁན་དེ་ད་ང་ཚོ་འདི་དབྱིན་ཇི་སྐད་ནང་མ་སོང་ད་ཚོ་བེ་ལི་སི་ཊིག་མི་སེལ་ར་བ། འོ་དེ་འདྲས་ཀྱི་མཚོན་ཆ་རིགས་མང་པོ་ཞེ་པོ་ཞིག་ཕར་ད་ར་ཤི་ཡ་ལ་བཏང་ཡོད་སོང་ར། ཡང་མར་ར་ཤི་ཡ་ལ་གང་ལྟར་བས་བཙོང་ཡོད་དེ་རེད། གང་ལྟར་ད་ཅིག་རྐྱེན་བྱས་ཨ་ནི་དེ་གི་ལ་གང་ལྟར་ཨ་རི་གང་ལྟར་བས་ད་ཅིག་བྱས་ཡོད་དེ་ད་ཉེན་བརྡ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བཏང་སོང་། འོ་དེ་ཉེན་བརྡ་བཏང་ཡོད་གང་ལྟར་ད་མདང་དགོང་དུ་ཨི་རན་གྱི་ལན་སོང་ར། ཡང་མར་ཨི་རན་གྱི་དེ་གང་ལྟར་བས་ད་ཅིག་ཡ་ལན་སོགས་གང་ལྟར་སྤྲད་འདུག་ད་དེ་གི་ཡ་ལན་ད་དེ་གང་ལྟར་ད་དེ་ཨ་རི་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཀྱི་ནས་གང་ལྟར་ཨི་རན་ལ་ཚུར་གང་ལྟར་སྐྱོན་བརྗོད་སོང་ར། ཡང་མར་ཨི་རན་ལ་གང་ལྟར་ཁག་དཀྲི་བྱེད་རོགས། འོ་དེ་ཁག་དཀྲི་དེ་རྦད་དེ་ད་གཞི་རྩ་མེད་རྒྱུ་ཁག་དཀྲི་རེད། གཞི་རྩ་མེད་རྒྱུ་ཁག་དཀྲི་ཙམ་མ་ཡིན་པ་ད་གང་ལྟར་དེ་གི་བྱེད་སྟངས་ད་ལྟ་མི་གི་གང་ལྟར་བས་ད་ཅིག་སེམས་དཀྲུག་ཡས་ཡང་མར་མི་སེམས་དཀྲུག་ཡས་དེ་གང་ལྟར་ད་གཡོ་ཇུས་དེ་འདྲ་གང་ལྟར་ད་ཐབས་ཇུས་འདྲ་བོ་ཅིག་རེད་ལ་དེ་འདྲ་གང་ལྟར་བས་ཡང་འགྲེལ་བརྗོད་དང་དེ་འདྲ་གང་ལྟར་བས་གསལ་བཤད་བྱས་པ་ནི་དེ་འདྲ་གསལ་བཤད་བྱས་ཙམ་མ་ཡིན་པ་ད་གང་ལྟར་ཨི་རན་གྱི་ངོས་ནས་ར་ཤི་ཡ་ལ་དེ་འདྲ་གང་ལྟར་མཚོན་ཆ་ཅིག་རྩ་བ་ཉིད་ནས་བཏང་ཡིན་མེད་ལ་ཡིན་ནའི་ཡང་མ་ཡིན་ནའི་གང་ལྟར་ད་ལྟ་ཅིག་བཏང་ཡ་མ་རེད་ལ་དེ་འདྲ་གང་ལྟར་ཁོ་རང་ཚོ་བས་འགྲེལ་བརྗོད་སོགས་ཅིག་གང་ལྟར་ཅིག་བྱེད་རོགས། འོ་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་ཨི་རན་གྱི་ནས་ད་རུང་ཡང་དེ་འདྲ་གང་ལྟར་བས་ད་ཅིག་ཁས་ལེན་སོགས་ཅིག་གལ་ཅིག་བྱེད་ཀྱི་མི་འདུག་རོགས། ད་གང་ལྟར་ག་ཟེར་དེ་ད་ཨི་རན་གྱི་དེ་འདྲ་གང་ལྟར་ཁས་ལེན་ཅིག་བྱེད་ཀྱི་མེད་པ་ད་གང་ལྟར་ད་ལྟ་གི་དུས་ལ་ད་ཡུ་རོབ་སྤྱི་མཐུན་ཚོགས་པ་གི་ནས་ད་གང་ལྟར་ད་ལན་ད་ལྟ་ཨི་རན་གྱི་ནས་ཕར་ད་ར་ཤི་ཡ་ལ་དེ་འདྲ་མཚོན་ཆ་བཏང་ཡ་དང་འབྲེལ་བའི་ཐོག་ནས་གང་ལྟར་བས་ད་ཅིག་གསལ་བསྒྲགས་སོགས་གལ་ཆེ་བོ་ཅིག་ག་རེ་བྱེད་ད་འདི་གང་ལྟར་ཡུ་རོབ་སྤྱི་མཐུན་ཚོགས་པ་ལ་ཨ་ནི་དཔང་རྟགས་གཙང་མ་གཙང་རྐྱང་བསྟན་ཡིན་ལབ། ད་གང་ལྟར་ཨི་རན་གྱི་ནས་རྒྱ་སྐྱེད་ཀྱི་གང་ལྟར་ཕར་ད་དེ་མཚོན་ཆ་དེ་བཏང་བཞག་ཟེར་འདྲ་བ་དེ་མཚོན་ཆ་བཏང་ཡ་ད་ལྟ་ཨི་རན་གྱི་བཤད་པ་ནང་ལྟར་གྱི་ད་ག་ཁག་དཀྲི་དང་ད་ག་སེ་སྐྱོན་བརྗོད་བྱས་དོ་གལ་བྱས་པ་དེར་གལ་མ་ཡིན་པ་ཨ་ནི་དེ་ལས་ལྡོག་སྟེ་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་ལ་ཨ་ནི་ཨི་རན་གྱིས་བཏང་བའི་དཔང་རྟགས་ཨ་ནི་གང་ལྟར་ཕེབས་ནས་ད་ང་ཚོ་ཅིག་ཁོ་དཔང་རྟགས་ར་སྤྲོད་བྱེད་རོགས། འོ་དེ་ཚོ་ཚང་མ་གང་ལྟར་གནས་ཚུལ་གཙང་མ་གཙང་རྐྱང་ཨ་ནི་དེ་ཚོ་གང་ལྟར་བས་ད་ཅིག་ཆ་རྐྱེན་བྱེད་རོགས། འོ་དེ་ཚོ་གཙང་མ་གཙང་རྐྱང་ཡིན་ལ་འདི་གང་ལྟར་བས་གསལ་བསྒྲགས་དང་ད་ངོ་དང་ཚོ་ད་དེ་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་གང་ལྟར་ཅིག་བྱས་བྱེད་རོགས། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ཨི་རན་ངོས་ནས་ཕར་བཏང་ཡོད་ད་ག་ལ་གང་འཚམ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤི་ར། ད་དེ་ང་ཚོ་ག་ཟེར་འདི་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་ལ་ཡོད་རྒྱུ་གང་ལྟར་དཔང་རྟགས་དེ་ཡང་ད་ག་སང་ཚོ་དཔང་རྟགས་ཆོག་མི་སྐྱོ་སོ་ར། ཡང་མ་ད་ག་སང་ཚོ་བས་ད་ཅིག་ཁ་ལོ་ད་ཅིག་གནས་ཚུལ་ཅིག་བཟོ་ཡ་ཞིག་དེ་གང་ལྟར་དཔང་རྟགས་ཟེར་རྒྱུ་དེར་གལ་མ་ཡིན་པ་ཨ་ནི་ངའི་གནས་ཚུལ་གང་ལྟར་ད་གཞི་བཞག་ས་ཡོད་རྒྱུ་དཔང་རྟགས་ཡང་མ་གང་ལྟར་ཁྲིམས་ལ་གཏུག་ས་ཡོད་རྒྱུ་གང་ལྟར་དེ་འདྲའི་དཔང་རྟགས་ཅིག་ཡིན་ལ། ད་ང་ཚོ་ཨིན་ཇི་སྐད་ནང་མ་སོང་ན་དེ་རུ་ང་ཚོ་ད་ཁེ་རེ་ཌི་བལ་རུ་བ། ཁེ་རེ་ཌི་བལ་ལ་ཡི་སྐབས་སུ་ད་ ཏག་ཏག་ཡོད་དུས་གང་དཔང་རྟགས་གང་ལྟར་མི་ཚང་མ་ཁས་ལེན་བྱེད་ཐུབ་སོ་ལ་ཡང་མ་ཁྲིམས་དང་མཐུན་པའི་ཐོག་ནས་ད་ཕར་ར་སྤྲོད་བྱེད་ཐུབ་དེ་རེད་གང་ལྟར་དཔང་རྟགས་འདྲ་བོ་ཡོད་ལ་དེ་གང་ལྟར་ཕར་དུས། གསལ་བསྒྲགས་གང་ལྟར་བྱེད་རོགས། འོ་དེ་ཚོ་ལྟ་སྐབས་སུ་གང་ལྟར་ཨི་རན་ངོས་ནས་བཏང་ཡོད་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཀྱི་འདུག་ཨ་ནི་ཨི་རན་གྱིས་དེ་རིང་བཏང་ཙམ་མ་ཡིན་པ་ད་གང་ལྟར་ད་ལྟའི་ཆར་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ལྟ་ཨི་རན་ངོས་ནས་གང་ལྟར་དེ་གི་མཚོན་ཆ་རིགས་དེ་ཕར་ད་ར་ཤི་ཡ་ལ་བཏང་རོགས། འོ་དེ་གི་མཉམ་དུ་ད་ར་ཤི་ཡའི་ངོས་ནས་གང་ལྟར་དེ་གི་མཚོན་ཆ་ཞིག་ཚབ་ལ་ད་ལྟ་ར་ཤི་ཡས་དེ་རིང་ད་ང་ཚོ་ད་ལྟ་དེ་གྲོ་ཞིབ་དང་ཨ་ནི་དེ་ད་ང་ཚོ་དེ་སོ་ཡ་པིན་ལབ་མཁན་ཅིག་ཡོད་པ་ད་ང་ཚོ་དེ་ཕལ་ཆེར་ད་གྲོ་ཞིབ་ཟེར་བ་འོ་དེ་འདྲ་ཚུར་གང་ལྟར་ད་ཨི་རན་ལ་གང་ལྟར་བཙོང་གི་ཡོད་སོ་རེད་མ་ཚུར་ཨི་རན་ལ་སྤྲད་ཀྱི་ཡོད་དེ་རེད་གང་ལྟར་པའི་གནས་ཚུལ་ཅིག་གང་ལྟར་ཅིག་ཡོང་གི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ར་ཤི་ཡ་ལ་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་ཡང་མིན་ཕར་ར་ཤི་ཡ་ལ་གང་ལྟར་རོགས་སྐྱོར་གང་ལྟར་ད་དེ་ད་དམིགས་བསལ་དེ་ཤེས་བྱེད་མཁན་ད་གང་ལྟར་ཨི་རན་གང་ལྟར་ཆགས་བསྡད་ཡོད་རེད་བ། ད་དེ་ཡང་ད་ང་ཚོ་ཁ་གསལ་དེ་ད་ལན་ར་ཤི་ཡ་ཡུཀ་རེན་དམག་གང་ལྟར་དམག་དེ་གང་ལྟར་ད་སྔ་ཕྱི་བར་གསུམ་ནང་ལ་ད་ར་ཤི་ཡའི་ངོས་ནས་ད་ཨི་རན་གྱི་ཟེར་རྒྱུ་དེ་རེད་མི་མེད་གནམ་གྲུ་དེ་ད་བེད་སྤྱོད་ག་ཚོད་བྱས་ཚར་སོང་། ད་དཔེ་དེ་སྔོན་མ་ཙམ་མ་ཡིན་པ་དེང་སང་ཡིན་ད་དེ་གི་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ཡུཀ་རེན་ལ་དཀའ་ངལ་མང་པོ་སྤྲད་ཀྱི་འདུག་བ། ད་དེ་ཡང་དཔེར་ན་ད་ང་ཚོ་ཁ་སང་དུ་ང་ཚོ་ར་ཤི་ཡའི་ངོས་ནས་དེ་རེད་ཡུཀ་རེན་གྱི་ས་ཁུལ་ནང་དེ་རེད་ད་མི་མེད་གནམ་གྲུ་མང་པོ་ཞེ་པོ་བཏང་ཡིན་སྐབས་སུ་དེ་ནས་གང་ལྟར་ད་མི་མེད་གནམ་གྲུ་གཅིག་ད་ལྟ་ང་ཚོ་ཁ་གསལ་དེ་ནེ་ཊོ་གི་རྒྱལ་ཁབ་ད་ལྟ་ལེ་ཏི་ཝི་དེ་ནང་གང་ལྟར་ཟགས་ཡོད་དེ་རེད་གནས་ཚུལ་ཞིག་གང་ལྟར་ཅིག་དེ་རུ་བ། འོ་ད་གང་ལྟར་ཕེ་ན་ཟགས་ཀྱང་ད་ཕེ་ན་གང་ལྟར་ད་དེ་ལེ་ཏི་ཝི་ད་གང་ལྟར་དམག་མི་དེ་ཚོ་གང་ལྟར་ཕར་བརྟག་དཔྱད་བྱེད་སྐབས་སུ་ཨ་ནི་དེ་གི་མི་མེད་གནམ་གྲུ་དེ་ཨི་རན་གྱི་ཟེར་རྒྱུ་དེ་རེད་མི་མེད་གནམ་གྲུ་རེད་ཤག་རེད་བ། འོ་དེ་ཤུགས་ལ་གང་ལྟར་ད་ཨི་རན་གྱི་གང་ལྟར་ད་མི་མེད་གནམ་གྲུ་གི་རོགས་སྐྱོར་བྱས་སོང་ར། ཨ་ནི་མི་མེད་གནམ་གྲུ་ཙམ་མ་ཡིན་པ་གང་ལྟར་ད་ད་ལྟའི་ཆར་མཚོན་ཆ་གཞན་སྣ་ཚོགས་བཏང་ཡ་དེ་རེད་གང་ལྟར་ཕར་ད་ཅིག་ཁོང་ཚོའི་རོགས་སྐྱོར་དེ་རེད་གང་ལྟར་ཕར་ཐག་གཅོད་བྱེད་སྐབས་སུ་ཨ་ནི་ད་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཨ་ནི་ར་ཤི་ཡ་ལ་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་དམིགས་བསལ་དེ་ཤེས་དེ་གང་ལྟར་ད་ཨི་རན་དེ་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་དམིགས་སུ་བཀར་བྱས་ད་གང་ལྟར་ཨི་རན་གྱི་དེ་འདྲ་བྱེད་གལ་དང་ད་གང་ལྟར་དེ་ཁ་ལོ་ད་ད་ག་སང་ཚོ་ད་དེ་ཁོ་ཉི་མ་ཁ་ཤས་དེ་རེད་ད་ཅིག་སྲིད་ཇུས་ཅིག་ཕར་ཟེར་རྒྱུ་སོགས་དང་ཡང་མ་ཉི་མ་ཁ་ཤས་དེ་རེད་ཐག་གཅོད་བྱེད་རྒྱུ་ཅིག་གལ་ཆགས་ཡོད་མ་རེད་བ། ཨ་ནི་དེ་ལས་ལྡོག་ད་གང་ལྟར་ད་ལྟ་རང་གི་འཛམ་གླིང་ཁྱོན་ཡོངས་ཀྱི་ཆབ་སྲིད་ཀྱི་འཕོ་འགྱུར་ཆབ་སྲིད་ཀྱི་གནས་བབ་ཨ་ནི་དེ་མཉམ་ད་གང་ལྟར་ད་ལྟ་རང་གི་གང་ལྟར་བདེ་འཇགས་ཀྱི་དེ་རེད་གང་ལྟར་ཕར་ད་ཅིག་འགྱུར་བ་ཅིག་ལ་གཞིགས་བྱས་ཨ་ནི་ཨི་རན་གྱི་དེ་གང་ལྟར་ཕར་ད་ཅིག་གོམ་པ་རྒྱག་ག་སོང་ར། ཡང་མ་དེ་འདྲས་གང་ལྟར་ཕར་ད་ཅིག་ཁོང་ཚོ་གང་ལྟར་ད་ཅིག་སྲིད་ཇུས་ཅིག་ཟིན་གྱི་ཡོད་རེད་བ། ད་དེ་ཡང་རྡོག་རྡོག་གང་ལྟར་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་དམག་ད་ཁོ་ར་ཤི་ཡ་ཡུཀ་རེན་ལ་ཁ་བྱེད་མ་གཏོགས་རྡོག་རྡོག་གང་ལྟར་ཨ་རི་དང་ར་ཤི་ཡ་གཉིས་བར་ལ་རེད་ལབ་ན་ག་ཡེ་མ་འགྲིག་ག་ཟེར་ག་ཡེ་ཡོད་མ་རེད་བ། རེད་བ། ད་དེ་གང་ལྟར་ད་དེ་ཕར་ཕྱོགས་དེ་ལ་ར་ཤི་ཡ་འདི་ཚུར་ཕྱོགས་ལ་ད་གང་ལྟར་ཨ་རི་གི་འགོ་ཁྲིད་པའི་ནུབ་ཕྱོགས་རྒྱལ་ཁབ་དང་ནེ་ཊོ་དེ་རེད་ལབ་ན་ད་ག་ཡེ་མ་འགྲིག་ག་ཟེར་ག་ཡེ་ཡོད་མ་རེད། ད་སྤྱིར་བཏང་ཁོ་ནེ་ཊོ་དང་གང་ལྟར་ད་དེ་ནུབ་ཕྱོགས་རྒྱལ་ཁབ་ཚོ་གང་ལྟར་ད་ཨ་རི་མཉམ་དུ་ཚིག་ཚིག་གི་ཡར་དེ་ན་གང་ལྟར་ཕེ་ན་ད་ང་ཚོ་གནས་ཚུལ་ཐག་གཅོད་བྱས་ནས་ཡིན་མ་གང་ལྟར་ཕ་གི་ནང་ལ་ད་གང་ལྟར་ང་ཚོ་ཁ་ལོ་ད་དེ་སྣེ་ཁྲིད་མཁན་དང་གང་ལྟར་ཕ་གི་ནང་ལ་ད་ང་ཚོ་ཁ་ལོ་ད་དེ་གང་ལྟར་ད་དེ་ཁ་ལོ་ད་ང་ཚོ་འགོ་ཁྲིད་མཁན་ཡིན་ནའི་མ་རེད། གང་ལྟར་ཨ་རི་གང་ལྟར་ཅིག་ཤར་བ་འོ་དེ་འདྲའི་གང་ལྟར་ད་གནས་སྟངས་ཤིག་གང་ལྟར་ད་དེ་ར་ཤི་ཡ་དང་ད་ཨ་རི་གཉིས་བར་ལ་གང་ལྟར་ཁོ་རེད་ལབ་ན་གང་ལྟར་ཁོ་མ་འགྲིག་ག་ཟེར་མཁན་ཅིག་ཡོད་མ་རེད་བ། འོ་དེ་འདྲའི་གི་ད་གནས་སྟངས་ཅིག་གི་ཐད་ནས་ཨ་ནི་ཨི་རན་གྱིས་གང་ལྟར་ར་ཤི་ཡ་ལ་རྒྱབ་སྐྱོར་བྱེད་ཀྱི་རྒྱུ་མཚན་གཙོ་བོ་གང་ལྟར་ཨ་རི་དང་ཨི་རན་གཉིས་དེ་དགྲ་དགྲ་ནག་རེད་བ། འོ་དེ་འདྲའི་གི་གནས་སྟངས་ཤིག་སྐབས་སུ་ཨ་ནི་དམག་ནང་ལ་ར་ཤི་ཡ་ལ་ཕམ་ཁ་རག་པ་ན་ད་ངས་ད་ལྟ་མདང་དགོང་ཉིན་དུ་ལབ་པ་ནང་ལྟར་གི་ད་ཐད་ཀར་གང་ལྟར་ཨི་རན་ལ་དེ་གང་ལྟར་གྱོང་ཅིག་རག་གི་ཡོད་རེད་བ། ད་དེ་ཡང་སྤྱིར་བཏང་ང་ཚོ་ཆབ་སྲིད་ཀྱི་འཕོ་འགྱུར་དང་ད་གང་ལྟར་སྔོན་མ་ལོ་རྒྱུས་མང་པོ་ལ་ལྟ་བ་ན་ཨི་རན་དང་ར་ཤི་ཡ་ལབ་མཁན་དེ་དེ་འདྲ་གི་འཆམ་པོ་གང་ཡང་ཡོད་མ་རེད། ཁོ་གཉིས་དེ་འདྲའི་མཐུན་ཕྱོགས་རྒྱལ་ཁབ་དེ་འདྲ་གང་ཡང་མ་རེད་བ། དེ་ལས་ལྡོག་སྟེ་ད་དེ་ཁ་སང་ཚོ་དེ་ཨེ་ཤི་ཡའི་དཀྱིལ་མ་གི་རྒྱལ་ཁབ་མང་པོ་ནང་ལ་གང་ལྟར་ཁོ་གཉིས་གང་ལྟར་ཕར་ཤུགས་རྐྱེན་ཕར་དེ་སྤྲད་ཡས་ཆེད་དུ་གང་ལྟར་ད་ཅིག་འགྲན་བསྡུར་ཤུགས་ཆེ་ཡོད་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ང་ཚོ་ཀ་ཀ་ས་ཁུལ་བྱས་པ་དང་ང་ཚོ་ཁ་ཀ་སི་རི་ཇན་ལ་འདི་ད་ང་ཚོ་དེ་ཀ་སི་པན་མཚོ་དེ་ཚོ་འགྲམ་ལ་ཁོ་གཉིས་དེ་འགྲན་བསྡུར་ཤུགས་ཆེ་ཡོད་རེད་བ། སྔོན་མ་ད་དེ་ཨི་རན་གྱི་ད་རྒྱལ་པོ་དེ་འདྲ་པར་ཤན་རྒྱལ་པོ་དེ་ཚོ་ཡོད་སྐབས་སུ་ད་ར་ཤན་ཛ་དང་ཚོ་རྙོག་དྲ་ཤོར་ཡོད་རེད་བ། དེ་ཡོད་པ་ཙམ་མ་ཕལ་ཆེར་ད་དམག་ཆེན་དང་པོ་དེ་སྐབས་སུ་ད་དེ་ར་ཤི་ཡས་ཨི་རན་ཟ་ག་སླེབས་རེད་བ། འོ་དེར་སོང་ད་ཁོ་ཚོ་དང་ལོ་རྒྱུས་ཐོག་འདི་འབྲེལ་བ་ཡག་པོ་ཟེར་མཁན་ཡོད་མ་རེད། དེ་ཡང་ད་ལྟ་གི་ད་ཆབ་སྲིད་ཀྱི་གནས་བབ་དང་ཆབ་སྲིད་འགྱུར་བ་ལ་གཞིགས་བྱས་གང་ལྟར་ཨི་རན་གྱི་དེ་འདྲའི་གོམ་པ་དེ་འདྲའི་གང་ལྟར་བས་ད་ཅིག་ཁོ་ཁ་ལ་ཟ་དེ་སྲིད་ཇུས་ཅིག་ཟིན་གྱི་ད་ལྟ་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤར་བ། འོ་དེ་འདྲའི་གང་ལྟར་ད་གནས་སྟངས་དེ་ལ་གཞིགས་བྱས་ན་ད་ད་ལྟའི་ཆར་རྡོག་རྡོག་གང་ལྟར་རྒྱལ་ཁབ་སོ་སོ་རང་གི་ཁེ་བཟང་དང་རྒྱལ་ཁབ་སོ་སོ་རང་གི་གང་ལྟར་ད་ཕའི་དགོས་མཁོ་ད་ག་རང་ལ་གཞིགས་བྱས་ཁོ་ཚོ་ཅིག་གོམ་པ་དང་དེ་འདྲའི་སྲིད་ཇུས་བཏིང་ཡ་ཅིག་མ་གཏོགས་ད་ཐག་རིང་པོ་གི་གྲོགས་པོ་དང་ཐག་རིང་པོ་ཡི་དགྲ་བོ་ལ་ནི་ད་གང་ལྟར་དེ་འདྲ་གི་བསམ་བློ་བཏང་ས་གང་ཡང་ཡོད་མ་རེད། ད་དེ་ང་ཚོ་ཆབ་སྲིད་ཀྱི་འགྲོ་སྟངས་ཁོ་རང་ཆགས་བསྡད་ཡོད་རེད། ད་དེ་དཔེར་ན་ད་ང་ཚོ་1979་གི་སྔོན་ལ་ལྟ་བ་ན་ཨི་རན་དང་ཨ་རི་གཉིས་དེ་དཔེ་གྲོགས་པོ་ཆེན་པོ་རེད་བ། ཁོ་གཉིས་ཨི་རན་དང་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཁ་ཆེ་གི་ས་ཁུལ་ནང་ལ་ཡོད་རྒྱུ་གི་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་ཤོས་ཤིག་ཨི་རན་ཆགས་ཡོད་རེད་བ། ད་ཡིན་ན་1979་གི་རྗེས་ལ་ད་ཨི་རན་གི་ནང་ལ་གསར་བརྗེ་ལངས་རྗེས་ཨ་ནི་དེ་ནི་རྦད་དེ་ད་ཁོ་གཉིས་འབྲེལ་བ་དེ་རྦད་དེ་ལོགས་ཀ་ཆགས་རེད་བ། འོ་དེ་ནང་དེ་ག་ད་ད་ལྟ་དེ་ཚོ་ལ་དེ་འདྲ་བ་ག་ད་བས་སྲིད་ཇུས་ཨ་ནི་དེ་འདྲ་བ་ག་ད་བས་ད་ཅིག་ཁ་ལོ་ད་ང་ཚོ་ཅིག་འགྱུར་བ་ཅིག་སླེབས་འགྲོ་ཅིག་ཆགས་བསྡད། ཨ་ནི་ད་དེ་མོ་ཁ་ཟེར་དེ་ ད་ཨི་རན་གྱིས་ད་གང་ལྟར་ཕར་ད་དེ་ར་ཤི་ཡ་ལ་དེར་མཚོན་ཆ་བཏང་གི་ཡོད། ད་ཁོ་གནས་ཚུལ་ད་ལྟའི་ཆ་ལ་ད་གང་ལྟར་ད་ཕྱོགས་མང་པོ་ལ་བལྟས་ཀྱི་ག་ལ་གང་འཚམ་གསལ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་རེད་བ། འོ་དེ་འདྲའི་གསལ་བོ་ཆགས་ལ་བརྟེན་བྱས་ད་དེ་ད་མདང་དགོང་དུ་ད་ཡུཀ་རེན་གྱི་བདེ་སྲུང་བཀའ་བློན་གྱིས་ནས་གང་ལྟར་ཕེབས་ནས་ད་སྡིགས་ར་བཟོ་འདྲ་དང་ཉེན་བརྡ་ཤུགས་ཆེ་བོ་སྤྲད། ད་ཉེན་བརྡ་ག་འདྲ་ད་གང་ལྟར་ད་ལྟ་གི་དེ་ལ་ཡུཀ་རེན་ངོས་ནས་ད་ལྟ་ར་ཤི་ཡའི་མཚོན་ཆ་བཞག་ས་ཡི་ད་མཛོད་ཁང་ཙམ་མ་ཡིན་པ་ད་ལྟ་ཨི་རན་གྱིས་བཏང་རྒྱུ་དེ་རེད། ད་མཚོན་ཆ་དུ་བཞག་ས་མཛོད་ཁང་རེད་བ། འོ་དེ་ཚོ་ལ་ཐད་ཀར་གང་ལྟར་བས་ད་གཏོར་སྐྱོན་བཏང་དགོས་འདུག་རེད་བ། ནི་དེ་གཏོར་སྐྱོན་བཏང་ཡ་ལ་གང་ལྟར་ད་དེ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ངོས་ནས་མཚོན་ཆ་བཏང་མཁན་ཟེར་བ་ནི་མཚོན་ཆ་བཏང་ཡ་ཙམ་མ་ཡིན་པ་གང་ལྟར་བཏང་རྒྱུ་དེ་ཚོ་ད་གང་ལྟར་ཐག་རིང་པོ་ལ་གང་ལྟར་བས་བེད་སྤྱོད་བྱེད་ཆོག་ཆོག་མཆན་ཞིག་སྤྲད་རོགས་བྱེད་ལ་དེ་མདང་དགོང་ད་དེ་རེ་སྐུལ་ཅིག་གང་ལྟར་ཅིག་ཞུ་འདུག་བ། འོ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་དེ་ལ་ཡུཀ་རེན་ངོས་ནས་ད་ཅིག་བྱས་ཡིན་པའི་དེ་རེད། ད་ཅིག་ཁོ་གསལ་བསྒྲགས་སོགས་བྱེད་འདུག་ད་ཡིན་ན་དེ་བྱས་པ་ནང་དེ་ག་ཚད་བྱེད་ཐུབ་ཀྱི་མེད་དེ་དང་ཚོ་རྗེས་ལ་ལྟ་ཡ་འགྲོ་ཅིག་ཆགས་འདུག་ཨ་ནི་ད་ཐེངས་ང་ཚོ་ཁ་ཚ་དེ་ཙམ་མ་ཡིན་པ་ད་གང་ལྟར་དེ་ད་ཕ་ཅིག་དང་ཡུཀ་རེན་གྱི་ནང་ལ་ཡོད་དེ་རེད། ཨི་རན་གྱི་དེ་རེད། ད་ཕ་ཅིག་གཞུང་ཚབ་དང་ད་ཡུཀ་རེན་གཞུང་གི་ཅིག་སྐད་བཏང་ཡོད་ཙང་དེ་རེད། ཡང་གནས་ཚུལ་དེ་རེད། དེང་གི་དུས་ད་གང་ལྟར་དེ་ད་ཨི་རན་གྱི་བྱེད་སྟངས་དེ་ཅིག་འགྲིག་གི་མེད་ཟེར་བ། ཨ་ནི་ཨི་རན་གྱི་བྱེད་སྟངས་དེ་ད་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་དེ་རེད། གང་ལྟར་བས། ད་གནས་དང་གནས་བབ་ཅིག་ལ་གཞིགས་བྱས་ཏེ་ད་དགོང་དུ་ཨི་རན་གྱི་གང་ལྟར་ད་སྐུ་ཚབ་ཚོ་ཡང་མིན་ཨི་རན་གཞུང་ཚབ་ཚོ་ལ་གང་ལྟར་སྐྱོན་བརྗོད་སོགས་རེ་ནས་བྱས་ཡོད་དེ་རེད། ཡང་གནས་ཚུལ་འདྲ་བོ་ཅིག་ཐོན་ཏེ། དེ་ཕྱི་ད་དེ་ནས་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་རེ་ཟེར་དེ། ད་ལྟ་མདང་དགོང་དུ་ཕ་ཅིག་ང་ཚོ་སྤྱི་ཟླ་9་ཡི་ད་ལྟ་ཚེས་9་ཕ་ཅིག་9་ཟེར་བ་འོ་དེ་ཚོ་ལ་ད་ལྟ་དེ། ད་སུའེ་ཏེན་གྱི་ངོས་ནས་ཕར་ད་ཡུཀ་རེན་ལ་དེ་རེད་ད་དམག་དང་མཚོན་ཆ་གི་ཐོག་ནས་ད་རོགས་སྐྱོར་བྱེད་ཚུལ་ད་ཨ་རི་གི་ཌོ་ལར་ཕལ་ཆེར་ས་ཡ་443་ཞིག་བཏང་ཡོད་མེད་ཡང་དེ་འདྲའི་ད་གནས་ཚུལ་འདྲ་བོ་ཅིག་ཐོན་གྱི་འདུག་ར། འོ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་དེ་ལ་ནུབ་ཕྱོགས་རྒྱལ་ཁབ་ངོས་ནས་གང་ལྟར་ཕར་ད་ཡུཀ་རེན་ནང་ད་རྒྱབ་སྐྱོར་དེ་ག་ལ་གང་འཚམ་ད་ཤུགས་ཆེ་བོ་རོགས་ཅིག་བྱེད་ཅིག་བྱེད་ཀྱི་འདུག་ད་ཡིན་ན་དེ་རྒྱབ་སྐྱོར་བྱས་པ་ནང་དེ་གང་ལྟར་བས་ད་དམག་ས་ནང་ད་ག་ཚོད་ཁྱད་པར་བཟོ་ཡིན་དེ་དང་དུ་ད་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤོར། ད་སྤྱིར་བཏང་ང་རང་གི་ད་བསམ་ཚུལ་འདྲ་བོ་ཅིག་ལྟ་བ་ཡིན་ན་ད་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་བས་ཁ་ལོ་ད་དེ་དམག་ས་ཁྱོན་ཡོངས་ཁོ་རང་གི་གནས་སྟངས་ཨ་ནི་དམག་ས་ཁྱོན་ཡོངས་ཁོ་རང་གི་ང་ཚོ་ད་བས་ད་ཅིག་འགྱུར་བ་ལ་གཞིགས་ཀྱང་ཚོ་ད་ཅིག་འཐབ་ཇུས་རང་བཞིན་གང་ལྟར་ང་ཚོ་སྐོར་ར་རྒྱག་སྟངས་ལྟ་བ་ན་གལ་ཆེ་ཤོས་དེ་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་པོ་རོ་སི་ཀོ་དེ་ཆགས་བསྡད་འདུག་བ། གང་ལྟར་པོ་རོ་སི་ཀོ་དེ་སྲུང་སྐྱོབ་བྱེད་ལ་ད་གང་ལྟར་སྲུང་སྐྱོབ་བྱེད་ལ་གང་ལྟར་ད་ལྟ་འཛིན་ལ་ད་གང་ལྟར་ཁ་ལོ་ད་ང་ཚོ་དུས་ཚོད་ཚང་མ་དེ་ལ་བཏང་གི་སོ་ལ་ཡང་མ་དེ་ལ་གང་ལྟར་བས་ད་ཅིག་དོ་སྣང་ཚང་མ་དེ་ལ་བྱེད་དགོས་འདུག་བ། རེད་བ། འོ་དེ་འདྲ་གི་ད་གནས་སྟངས་ཤིག་ནི་ད་གང་ཅི་དང་ད་ལྟ་འཛིན་ལ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ནེ་ཊོ་ཁོ་ཚོ་ངོས་ནས་ད་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་ཚང་མ་བྱས་ད་པོ་རོ་སི་ཀོ་དེ་གང་ལྟར་ཕར་ར་ཤི་ཡའི་དམག་མི་ལ་ཅིག་མ་ཤོར་ར་ཅིག་བྱེད་ཐུབ་ན་དེ་ཏིག་སེ་ཡང་ཁ་ལོ་ད་ཅིག་ད་གང་ལྟར་མ་འོངས་པ་དེ་རེད། ད་གང་ལྟར་ད་དཔེ་དེ་ཁ་ལོ་ད་ད་ལས་ད་ར་ཤི་ཡ་ཡུཀ་རེན་དམག་ནང་གང་ལྟར་ཡུཀ་རེན་ལ་རྒྱལ་ཁ་ཞེ་པོ་ཞིག་གང་ལྟར་དམག་ས་ནས་རྒྱལ་ཁ་ཞིག་ཐོབ་ཀྱི་མེད་པ་ནས་ད་གང་ལྟར་མ་འོངས་པ་ཞི་བའི་གི་འབྲེལ་གཏུག་དང་དེ་འདྲས་ཀྱི་ཞི་བའི་ད་གང་ལྟར་བས་ད་ཅིག་སྐད་ཆ་བཤད་སྐབས་སུ་རྒྱ་གང་ལྟར་ད་ཡུཀ་རེན་ལ་གང་ལྟར་བས་ད་ཅིག་ཆ་རྐྱེན་ཞིག་བསྟན་ཡོད་པའི་བཟོ་འདྲ། ཨ་ནི་ཡུཀ་རེན་ནས་གང་ལྟར་ད་དེ་དཔུང་པ་མཉམ་གཤིབ་ཐོག་ནས་གང་ལྟར་ད་ར་ཤི་ཡ་མཉམ་དུ་འབྲེལ་གཏུག་བྱེད་ཐུབ་པའི་དེ་གང་ལྟར་གོ་སྐབས་ཅིག་རག་ཡ་ལ་རྒྱ་ཁྱད་པར་འདྲ་བོ་ཅིག་ཡར་རེད་བ། འོ་དེ་འདྲ་གི་གནས་སྟངས་ལ་གཞིགས་བྱས་གང་ལྟར་ད་རྒྱ་གང་ལྟར་ད་ལྟ་དེ་ལ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་གང་ལྟར་པོ་རོ་སི་ཀོ་དེ་མ་ཤོར་གང་ལ་གང་ལྟར་ཡིན་གཅིག་གལ་ཆེ་གཅིག་བྱེད་ཀྱི་དུས་ཚོད་འདྲ་བོ་ཅིག་གང་ལྟར་སླེབས་ཤག་ཟེར་འདུག་བ། ད་ཡིན་ན་དེ་སླེབས་པ་ནང་དེ་གང་ལྟར་ཁོང་ཚོས་ད་དེ་འདྲ་བོ་ཅིག་བྱེད་ཐུབ་ཀྱི་མིན་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆེ་རོ། ད་དེ་ཡང་སྤྱིར་བཏང་ད་ལས་ད་ར་ཤི་ཡ་ཡུཀ་རེན་དམག་དེ་གང་ལྟར་ད་སྔ་ཕྱི་བར་གསུམ་མང་པོ་ལ་གང་ལྟར་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་གང་ལྟར་ད་སྲིད་ཇུས་ཟིན་ད་ཨ་ནི་ཁོང་ཚོ་གི་ཐག་གཅོད་བྱེད་སྟངས་མང་པོ་ཞིག་གང་དེ་འདྲས་གང་ལྟར་ད་གནད་འགག་དེ་འདྲས་གང་ལྟར་བས་ད་དུས་ཚོད་གཉན་འཕྲང་ཅན་གྱི་སྐབས་སུ་ཨ་ནི་ཁོང་ཚོ་ཚང་མ་ནོར་འགྲོ་ཡོད་རོ། ད་དེ་ད་ནོར་གི་ཡོད། ད་ཕྱོགས་གཅིག་ལྟ་ན་རྐང་བཙུགས་ཀྱི་ནོར་བཅུག་གི་ཡོད་རེད་བ། ད་ལྟ་ངས་ལ་ལབ་ནང་ལྟར་གྱི་རྒྱལ་ཁབ་སོ་སོ་གི་རྒྱལ་ཁབ་དང་སོ་སོ་གི་དེ་རེད། ད་ཁེ་བཟང་མ་འདུག་ལས་ཀ་བྱེད་ཀྱི་མ་ལ་རེད་བ། འོ་དེ་ན་འདི་ད་རྐང་བཙུགས་ནས་གང་དུ་ནོར་བ་དེ་ར་བྱེད་ཀྱི་དེ་རེད་བ། ད་དེ་ཡང་དཔེར་ན་ངས་མང་ད་ངས་ཅི་ད་མང་པོ་ད་ལབ་ཡིན་པ། ང་ཚོ་ཁ་ཟེར་དེ་སྔོན་མ་ད་2022་དེ་རེད། ད་ང་ཚོ་ཡུཀ་རེན་གྱི་ཕར་རྒོལ་དེ་ལ་རྒྱལ་ཁ་ཞེ་པོ་ཐོབ་པའི་སྐབས་སུ་དེའི་སྐབས་སུ་རྦད་དེ་མཚོན་ཆ་དེ་ལས་མང་ང་དེ་ལས་རོགས་སྐྱོར་མང་ང་ཆགས་ཡོད་ན་རྒྱལ་ཁ་དེ་ལས་ཤུགས་ཆེ་ཐོབ་པའི་རེ་བ་ཡོད་རེད་བ། ཡིན་ན་དེའི་སྐབས་སུ་དེ་འདྲའི་རྒྱལ་ཁ་ཤུགས་ཆེ་དེ་གས་དེ་རོགས་པ་དེ་ཆེ་དེ་ཡིན་ན་ཞེ་པོ་དེ་ལ་བྱེད་ཐུབ་ཡོད་མ་རེད་བ། རེད་བ། ཨ་ནི་དེ་ཙམ་མ་ཡིན་པ་དེའི་སྔོན་ལ་གང་ལྟར་ད་དེ་ད་ཤི་ཡར་དང་ད་ག་ས་དེ་པེ་ག་ས་དེ་ར་ཤི་ཡ་ཚོ་ཡུཀ་རེན་ལ་དམག་དང་པོ་རྒྱག་སྐབས་སུ་ཡུཀ་རེན་གྱི་དམག་མི་ངོས་ནས་ད་ར་ཤི་ཡའི་དམག་མི་ད་ཡུཀ་རེན་གྱི་རྒྱལ་ས་ཀིབ་ས་ཀིབ་ཕྱོགས་ནས་ཚང་མ་པི་ཨེ་ཨ་ནི་དེ་པི་ཨེ་ཙམ་མ་ཡིན་པ་གང་ལྟར་ཕམ་ཁ་ཤུགས་ཆེ་བོ་སྤྲད་སྐབས་སུ་ཨ་ནི་དེའི་སྐབས་སུ་མཚོན་ཆ་དུ་ཚང་མ་རྒྱལ་སྒོ་ཡོད་རྒྱུ་ཚང་མ་ཏག་ཏག་དུས་ཚོད་ལ་རྒྱལ་ཚང་མ་བཏང་ན་རྒྱལ་སྤྱི་དེ་དེའི་སྐབས་སུ་རྒྱལ་ཁ་ཐོབ་ཡོད་རེད། འོ་དེ་ནང་ལྟར་གང་ལྟར་དེ་ཁོ་དེའི་སྐབས་སུ་གལ་ཅིག་བྱེད་ཐུབ་ཡོད་མ་རེད། འོ་དེ་ནང་ལྟར་གང་ལྟར་ད་ལྟའི་ཆར་དེ་འདྲ་རོགས་ཅིག་བྱེད་མ་ཐུབ་ན་འདི་དེ་སུ་ད་གང་ལྟར་ཐབས་སྐྱོ་འདྲ་བོ་ཞིག་གང་ལྟར་ཅིག་རེད་བསམ་རོ། ད་ཡིན་ན་ངའི་གནས་ཚུལ་ཡིན་ད་གང་ལྟར་དེ་འདྲ་བོ་ཞིག་བྱེད་མི་དེ་དང་ཚོ་ད་འདི་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས། འོ་ལགས་སོ། ད་དེ་རིང་ཕལ་ཆེར་དང་ཚོ་ཁ་ཟེར་དེ་འོ་ད་དེ་རིང་ཐིམ་ངོ་ད་མཐའ་མ་ཐོག་ད་གནས་ཚུལ་ཏིག་ཙམ་དང་ཚོ་གལ་ཆེ་བོ་རོ་ཞིག་ག་རེ་གོ་སོ། ད་དེ་ཚོ་དེ་ད་མདང་དགོང་དང་ཚོ་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དེ་ལ་དེ་ལྟར་ར་ཤི་ཡ་ངོས་ནས་ད་ང་ཚོ་ཁ་ཟེར་དེ། འདི་ར་ཤི་ཡ་དེ་རུ་ད་དམག་གི་ལྕགས་ཁྲབ་འཁོར་ལོ་ཡང་མིན་དེ་ང་ཚོ་ད་འདི་ཊེང་ལ་རུ་བ་འོ་དེ་གི་ཧ་འདི་ལྕགས་ཁྲབ་འཁོར་ལོ་དེ་ཚོ་ད་ད་ལྟའི་ཆར་ཏོག་ཙམ་འགྱུར་བ་བཏང་བཞག་ལ། ད་འགྱུར་བ་ག་རེ་བཏང་ས་ད་སྤྱིར་བཏང་དེ་གི་ལྕགས་ཁྲབ་འཁོར་ལོ་ཚོ་ད་ཁོ་སྔོན་མ་སྔོན་མ་ཟེར་བ་ཟེར་རྒྱུ་ཡིན་པ་སོང་ཙང་དེ་ཚོ་ལ་གང་ཚོ་ཁ་ཚ་འདི་ཨ་ནི་མི་མེད་གནམ་གྲུ་བཀག་ཐུབ་ཡས་ཀྱི་ནུས་པ་དེ་གས་ཡོད་མ་རེད་བ། རེད་བ། འོ་དེར་སོང་ཙང་ཨ་ནི་ད་ད་ལི་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ད་ལྟ་ར་ཤི་ཡ་དེ་རེད་ད་ལྕགས་ཁྲབ་འཁོར་ལོ་ལ་གང་ལྟར་བས་དཀའ་ངལ་ཤུགས་ཆེ་ཆེ་ཡ་མ་གང་ལྟར་ཁོང་ཚོ་ལ་གང་ལྟར་བས་ཁ་གཏད་ཤུགས་ཆེ་ཆེ་བཅག་ཐུབ་མཁན་དེ་ཡུཀ་རེན་གྱི་ཟེར་རྒྱུ་གི་ད་མི་མེད་གནམ་གྲུ་དེ་ཆགས་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡའི་ཌོ་ལར་ས་ཡ་མང་པོ་སྤྲད་རྒྱུ་གི་གང་ལྟར་སྤྲད་ཀྱི་གང་ལྟར་ཟེར་རྒྱུ་གི་ལྕགས་ཁྲབ་འཁོར་ལོ་དེ་ཡུཀ་རེན་གྱི་ཌོ་ལར་ས་ཡ་100་སྤྲད་རྒྱུ་ག་ས་ཡ་མ་རེད། ད་ཡུཀ་རེན་གྱི་ཌོ་ལར་ད་ག་ད་1000་2000་ཡང་མ་ཌོ་ལར་500་600་སྤྲད་རྒྱུ་དེ་རེད། གང་ལྟར་མི་མེད་གནམ་གྲུ་ཅིག་གིས་ཚང་མ་གཏོར་སྐྱོན་བཏང་རེད་བ། འོ་དེར་སོང་ཙང་ཨ་ནི་ད་ལྟ་དེ་ལ་ད་ར་ཤི་ཡའི་ངོས་ནས་ད་ལྕགས་ཁྲབ་འཁོར་ལོ་མཉམ་དུ་ཨ་ནི་མི་མེད་གནམ་གྲུ་བཀག་ཐུབ་མཁན་དེ་འདྲའི་གང་ལྟར་ད་འཕྲུལ་ཆས་ག་རེ་དེ་འདྲའི་གང་ལྟར་བས་ད་ཅིག་ག་ལ་ང་ཚོ་ད་ཅིག་ད་ང་ཚོ་དབྱིན་ཇི་སྐད་དུ་མ་སོང་འདི་ལ་རོ་ད་ང་ཚོ་ཊེག་ནོ་ལོ་ཇི་རེད་བ། འོ་དེ་གང་ལྟར་ཊེག་དེ་ནས་བཀར་ནས་ད་བཏང་གི་འདུག་ལ། ད་དེ་ཙམ་གང་ལྟར་དམག་སའི་ནང་ལ་རེད་བ། འོ་དེ་ཤུགས་ལ་ད་གང་ལྟར་བས་དམག་སའི་ནང་ད་དེ་གི་དེ་ད་ལྕགས་ཁྲབ་འཁོར་ལོ་འཛུགས་ནས་གང་ལྟར་བས་ཁྱད་པར་ཤུགས་ཆེ་བོ་བཟོས་ནས་གང་ལྟར་བས་ན་དེ་ད་གང་ལྟར་རྒྱལ་ཁ་ཅིག་གང་ལྟར་མགྱོགས་པོ་ལེན་ཆེད་དུ་ར་ཤི་ཡ་ནས་དེ་འདྲའི་གང་ལྟར་བས་ད་ཅིག་ཐབས་ཤེས་བྱས་བྱས་ར། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ད་རེས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་གང་ལྟར་ད་ཕྱོགས་གཉིས་ཆ་གང་ལྟར་བས་དེ་དམག་རྒྱག་གིན་རྒྱག་གིན་གང་ལྟར་བས་ད་ཅིག་ཁ་ལོ་བཏང་ཚོ་ཅིག་ད་དབྱིན་ཇི་སྐད་དུ་མ་སོང་ན་ཨའི་ཌི་ཡ་ལ་འོར་བ་གང་ལྟར་ཐབས་ཤེས་གསར་བ་བཟོ་ར་ཡང་མ་གང་ལྟར་བས་ད་ཐབས་ལམ་གསར་བ་བཙལ་གིན་བཙལ་གིན་ལ་ནི་ཁོང་ཚོ་གང་ལྟར་ད་བས་འགྱུར་བ་བཏང་གིན་བཏང་གིན་སླེབས་རེད་བ། རེད་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆར་ར་ཤི་ཡ་ནས་དེ་འདྲ་ཅིག་ཟེར་ཡོད་དེ་རེད། ད་གནས་ཚུལ་དེ་འདྲ་གང་ལྟར་ཅིག་དེང་གི་འདུག་ད་ཡིན་ན་དེ་འདྲ་ཟེར་ན་གང་ལྟར་གང་ཚོ་ག་ཟེར་དེ་ད་གནས་ཚུལ་ཡོད་ཤེས་པ་ཁ་ཤས་ཡིན་ད་གང་ལྟར་ལ་ཡ་བྱས་ན་ད་དེ་གི་བས་དེ་ད་ཁ་ལོ་ང་ཚོ་དེ་ལྕགས་ཁྲབ་འཁོར་ལོ་བཏང་མཁན་གང་ལྟར་དམག་མི་ལ་གང་ལྟར་བས་ད་སེམས་ཤུགས་སྤར་རེད། ཨ་ནི་ཁོང་ཚོ་ལ་གང་ལྟར་བས་དེ་བཏང་ཚོ་ཁ་ལོ་ད་ཅིག་ང་རྒྱལ་ཅིག་བཟོ་ཡ་ཆེད་དུ་མ་གཏོགས་གཞན་མ་དེ་ཡི་བས་དེ་ཧང་སང་དེ་འདྲ་ཅིག་བཀག་ཐུབ་པ་དེ་འདྲ་གལ་ཆེ་ཐུབ་དེ་ཡ་མ་ལ་རེད་བ། འོ་དེ་འདྲ་སོང་ད་གང་ལྟར་དེ་འདྲ་གི་ད་བསམ་ཚུལ་ཤེས་མཁན་དེ་འདྲ་གང་ལྟར་ཅིག་ཡོང་གི་འདུག་རེད། ད་ཡིན་ན་གང་ལྟར་ག་རེ་ཡིན་ན་རྡོག་རྡོག་གང་ལྟར་ད་ད་ལྟ་ང་ཚོ་དུས་རབས་21་གང་ལྟར་དམག་ས་རེད། ཡང་ད་དམག་འཐབ་ན་གང་ལྟར་གལ་ཆེ་ཆེ་ཅིག་ད་མི་མེད་གནམ་གྲུ་དེ་གང་ཤར་བ། འོ་དེ་རིང་གནས་པ་ལ་ཕྱིག་ཅེས་ད་མི་མེད་གནམ་གྲུ་བཀག་ཐུབ་མཁན་དེ་རིང་གང་ལྟར་བས་ད་ཅིག་འཕྲུལ་ཆས་དེ་རིགས་ཨ་ནི་དེ་འདྲ་གང་ལྟར་ད་བཟོ་གལ་གང་ལྟར་ད་དེ་ཚོ་ཅིག་ཤར་ཡོད་ད་གང་ལྟར་དེ་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤོག་ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ལི་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་ཡང་དེ་རིང་ད་ང་ཚོ་ལྕགས་ཁྲབ་འཁོར་ལོ་ཞེད་སྣང་ཚ་པོ་དེ་ར་ཕར་ད་ཡུཀ་རེན་ལ་བཏང་ཡོད་རེད་བ། དཔེར་ན་ང་ཚོ་ཨ་རི་གི་དེ་རིང་ད་ཨེམ་རན་ཝན་ཨ་ནི་ད་ལྟ་དེ་འཇར་མ་ནི་གི་དེ་ད་ལེ་པར་2་ཨ་ནི་ད་ལྟ་དབྱིན་ཇི་གི་ཅེ་ལེན་ཇར་2་ཚོ་ད་ཡུཀ་རེན་ལ་བཏང་ཡོད་རེད་བ། ཡིན་ན་དེ་བཏང་ནང་དེ་ག་ད་ཕའི་དམག་ས་ནང་ལ་གཏོར་གི་འདུག་ཁོང་ཚོ་གཏོར་མཁན་དང་ད་དེ་ར་ཤི་ཡ་དེ་རེད་ད་མི་མེད་གནམ་གྲུ་གང་ལྟར་ཅིག་གཏོར་གི་རེད་བ། འོ་དེ་ཤུགས་ལ་གང་ལྟར་ད་དེ་གི་ད་ལྟ་ལྕགས་ཁྲབ་འཁོར་ལོ་དེ་སྔོན་མ་བཟོས་སྐབས་སུ་ཨ་ནི་དེའི་སྐབས་སུ་མི་མེད་གནམ་གྲུ་ལ་ཉེ་དུ་ཞེ་དྲག་ད་ཡས་དེ་ཡི་གེ་རེ་ཡིན་ན་དེ་འདྲ་བས་དེ་དམག་ས་ནས་བེད་སྤྱོད་བྱས་དེ་ལས་བས་དེ་ཞེ་པོ་ཅིག་འདྲ་བས་ད་ཅིག་ཁ་ལོ་ད་ཁྱད་པར་ཤུགས་ཆེ་བཟོ་ཡས་དེ་འདྲ་གི་དེ་ཚོ་ཅིག་གལ་ཆགས་ཡོད་མ་རེད། དེའི་སྐབས་སུ་ད་དཔེར་ན་ང་ཚོ་ཨ་རི་གི་དེ་འདྲ་ད་ཨེམ་རན་ཝན་འདྲ་བོ་ཆ་བཞག་ན་ད་1900་དེ་ཚོ་སྐབས་སུ་ཟེར་རྒྱུ་རེད་བ། རེད་བ། འོ་ད་སོང་ད་1900་ཚོ་སྐབས་སུ་དེ་འདྲ་གི་མི་མེད་གནམ་གྲུ་ཟེར་གོ་ཡས་ཡ་མ་རེད་བ། ད་ཡས་བ་ན་གཅིག་གཉིས་ཅིག་མ་གཏོགས་མེད་བ། རེད་བ། འོ་དེ་སོང་ཙང་དེའི་སྐབས་སུ་ཨེམ་རན་ཝན་གི་དེ་རེད་ད་ང་ཚོ་ལྕགས་ཁྲབ་འཁོར་ལོ་དེ་བཟོ་ཡི་སྐབས་སུ་ཨ་ནི་དེ་གི་མི་མེད་གནམ་གྲུ་དཀའ་ངལ་བཀག་ཡས་ཀྱི་ཁོ་ལ་ད་དེ་ནུས་པ་གས་སྤྲད་ཡ་མ་རེད། དེ་གས་ཟེར་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ད་ལྟ་ཟེར་ལ་ད་ལྕགས་ཁྲབ་འཁོར་ལོ་ན་དེ་ནུས་པ་དེ་གས་གས་སོང་ཙང་ནི་ར་ཤི་ཡ་དེ་འདྲ་ཟེར་ཡོད་དེ་རེད། ད་གནས་ཚུལ་དེ་འདྲ་གང་ལྟར་ཅིག་དེང་གི་རོ་ད་ཡིན་ན་དེ་ཟེར་བ་ནང་ད་ཡི་ད་ཕའི་དམག་ས་ནས་ག་ཚད་ཁྱད་པར་སོང་དེ་རིང་ད་དང་ཚོ་ད་དེ་ཁོ་དེ་འདྲ་ཤེས་ན་ཡོང་བ་རེད་བ། འོ་སོང་ཙང་དེ་འདྲ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་དང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་མཉམ་དེང་དེ་དང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཆགས། ད་དེ་ང་ཚོ་ག་ཟེར་དེ་ད་ལྟ་དེ་རིང་དེ་དང་ཚོ་སྤྱི་ཟླ་9་པའི་དེ་ད་ཚེས་10་ཉིན་དེ་ལ་ད་ལྟ་ཨ་རི་གི་ནང་ད་ང་ཚོ་དེ་ད་ལོ་དེ་དང་ཚོ་2024་དེར་ཨ་རི་གི་དེར་སྲིད་འཛིན་འོས་བསྡུ་དང་འབྲེལ་བའི་ཐོག་ནས་ད་ལྟ་སྲིད་འཛིན་འོས་མི་གཉིས་དེར་ད་ག་ད་བགྲོ་གླེང་དང་པོ་དེ་ད་དེ་རིང་ག་ད་ཅིག་ཆགས་དེར་ད་དེ་ཕལ་ཆེར་ད་དེ་རིང་དེ་ད་ཨ་རི་གི་ཕལ་ཆེར་ད་ཆུ་ཚོད་དེ་ད་8་པ་དེ་འདྲ་ཅིག་ག་ད་ཅིག་རག་གི་འདུག་བ། འོ་དེ་རག་གི་འདུག་བ། འོ་དེར་སོང་ད་ཨ་རི་གི་ཆུ་ཚོད་8་པ་དེ་ང་ཚོ་ཁོ་ང་བརྙན་ཐུང་ཟེར་མང་པོ་ས་གནས་འདྲ་མ་འདྲ་བསྡད་ཡོད་སོང་ན་ནི་ད་སོ་སོ་གི་དུས་ཚོད་དེ་ག་ཚོད་འཁེལ་མིན་ག་ད་ཏག་ཏག་ཅིག་གས་ཧ་གོ་ཡོད་མ་རེད་བ། འོ་དེར་སོང་ད་གང་ལྟར་ཁོ་བགྲོ་གླེང་བྱས་ཚར་རེད་ཅིག་ལ་ད་དེ་བས་ཁོ་བརྙན་ག་བ་ནས་ག་ད་ལྟ་ཡ་ཅིག་ག་ད་ཅིག་རག་གི་རེད་བ། འོ་ད་གང་ལྟར་དེའི་སྐབས་སུ་གང་ལྟར་ལྟ་ན་འདྲ་བོ་ཅིག་གང་ལྟར་ཅིག་འགྲིག་གི་རེད། ད་གང་ལྟར་འདི་ཁ་ཚ་འདི་ད་ལྟ་ད་ལྟ་ཨ་རིའི་སྲིད་འཛིན་གྱི་བགྲོ་གླེང་ད་ལྟ་གང་ལྟར་ཕལ་ཅིག་ད་ཐུག་གི་ཡིན་ནམ་མིན་ན། ད་གང་ལྟར་ད་ལས་ད་ལྟ་ཨ་རི་གི་སྲིད་འཛིན་ཟུར་པ་ད་ལྟ་ཌོ་ནལ་ཊམ་དང་ཨ་ནི་ད་ལྟ་གི་ཨ་རི་གི་སྲིད་འཛིན་གཞོན་པ་ད་ལྟ་ཀ་མ་ལ་ཧ་རི་སི་གཉིས་བར་གྱི་བགྲོ་གླེང་དེ་ཞེ་པོ་གལ་ཆེ་བོ་ཆགས་བསྡད་ཡོད། ད་དེ་གལ་ཆེ་བོ་ག་རེ་ཆགས། ད་དེ་གང་ལྟར་དང་པོ་དེ་ལ་ད་ལྟ་ཨ་རི་གི་སྲིད་འཛིན་ཟུར་པ་ད་ལྟ་ཌོ་ནལ་ཊམ་དང་ཨ་ནི་ཨ་རི་གི་སྲིད་འཛིན་གཞོན་པ་ད་ལྟ་ཀ་མ་ལ་ཧ་རི་སི་གཉིས་བར་ལ་དེ་འདྲའི་གདོང་དང་གདོང་ཐུག་འདིར་བགྲོ་གླེང་གནང་མཁན་དེ་ད་ལྟ་བར་དུ་རྩ་བ་ནས་བྱེད་མྱོང་ཁོ་རང་ཡོད་མ་རེད་བ། འོ་དེར་སོང་ཙང་ཨ་ནི་ད་ལས་ཁོ་གཉིས་གང་ལྟར་བགྲོ་གླེང་དང་པོ་བྱས་སོང་ཙང་དེ་ཞེ་པོ་ཅིག་གང་ལྟར་གལ་ཆེ་བོ། ཨ་ནི་གལ་ཆེ་བོ་ཙམ་མ་ཡིན་པ་ད་གང་ལྟར་ ཨ་རིའི་ནང་ལ་ཡོད་རྒྱུ་གི་ད་གང་ལྟར་མི་མང་ས་ཡ་མང་པོས་དེ་ལ་ཞེ་པོ་ལྟ་གི་ཨ་ནི་དེ་ཞེ་པོ་ལ་སྒུག་སྟེ་ད་གང་ལྟར་སྒུག་སྟེ་ད་གང་ལྟར་ཁོ་གཉིས་ཀྱིས་ད་ཕར་བགྲོ་གླེང་བྱེད་སྐབས་སུ་སུ་གིས་སྐད་ཆ་ཡག་ག་བཤད་ཐུབ་འདུག་ཡང་མིན་སུ་གིས་བགྲོ་གླེང་ཡག་ག་བཤད་ཐུབ་ཨ་ནི་དེ་ཕར་སྐད་ཆ་ཡག་ག་བཤད་ཙམ་མ་ཡིན་པ་ཨ་ནི་སུ་གིས་གང་ལྟར་ཕར་ད་དེ་མི་མང་གི་དཀའ་ངལ་དང་འབྲེལ་བའི་ཐོག་ནས་སྲིད་ཇུས་ཡག་ག་བཟོ་ཐུབ་ས་རེད། ད་རྡོག་རྡོག་གང་ལྟར་སུ་གིས་སྡིངས་ཆ་ནང་གང་ལྟར་ཕར་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་པི་རེ་ཛེན་ཊེ་ཤན་ལབ་རེད་བ། ད་ང་ཚོ་དེ་སུ་གིས་གང་ལྟར་ཕར་ད་ཅིག་བསྟན་དེ་ཡག་ག་བསྟན་ཐུབ་ཀྱི་ཡོད་མེད་གང་ལྟར་ད་ད་ལས་ཕར་དེ་ཞེ་པོ་ལྟ་སྟེ་ཞེ་པོ་སྒུག་བསྡད་ལབ་རེད་བ། འདི་དམིགས་སུ་བཀར་བྱས་ད་ད་ལས་ཞེ་པོ་སྒུག་གི་དང་ད་ལས་མ་ད་ལས་ཞེ་པོ་སྒུག་གི་དང་ད་ལས་ཞེ་པོ་ལྟ་གི་ད་གནད་འགག་ཐུག་ས་གཙོ་བོ་ཅིག་ད་དེ་གང་ལྟར་ང་ཚོ་ད་ཁ་སང་དང་ང་ཚོ་ཁ་ཟེར་དེ་ད་ཨ་རིའི་སྲིད་འཛིན་ཟུར་པ་ད་ཌོ་ནལ་ཁྲོམ་དང་ད་ལྟ་གི་ཨ་རི་གི་སྲིད་འཛིན་བྷའི་ཌེན་གཉིས་བར་ལ་བགྲོ་གླེང་བྱས་ཚར་རེད་བ། ཨ་ནི་དེའི་སྐབས་སུ་ད་དེ་དམངས་གཙོ་ཚོགས་པ་ཡི་སྲིད་འཛིན་གྱི་མིང་དེ་གང་ལྟར་བྷའི་ཌེན་ཅིག་གང་ལྟར་ཅིག་ཆགས་ཡོད་རེད་བ། འོ་དེ་ནི་དེ་བགྲོ་གླེང་དེ་སྐབས་སུ་བྷའི་ཌེན་གྱི་ཞབས་འདྲེན་ཚང་མ་བཞག་རེད་བ། ད་ད་དུང་ང་ཚོ་ཨིན་ཇི་སྐད་ནང་མ་སོང་ན་ད་དེའི་སྐབས་སུ་ད་དེ་ཨ་རིའི་སྲིད་འཛིན་ཟུར་པ་ད་ཌོ་ནལ་ཁྲོམ་གྱི་ངོས་ནས་བྷའི་ཌེན་ནོག་ཨའུཊ་བཏང་རེད་བ། ད་གང་ལྟར་ད་ང་ཚོ་ཁ་ཟེར་དེ་བོག་སིང་རྩེད་མཁན་ནང་མ་སོང་ན་དེ་ནང་བྷའི་ཌེན་རྦད་དེ་ཤོར་ར་ཤོར་ར་ཙམ་མ་ཡིན་པ་རྦད་དེ་ཏག་ཏག་ཟེར་རེད་བ་ཌོ་ནལ་ཁྲོམ་གྱིས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་ད་ལྟ་ད་དམངས་གཙོ་ཚོགས་པ་གི་ད་ང་ཚོ་དམངས་གཙོ་ཚོགས་པ་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་མང་ཨ་ནི་དེ་ཙམ་མ་ད་དམངས་གཙོ་ཚོགས་པ་དང་འབྲེལ་བ་གི་མི་མང་ག་ཚོད་ཅིག་སེམས་ཤུགས་ཆག་རེད། ག་ཚོད་ཅིག་རྦད་དེ་ད་ང་ཚོ་ཁ་ལོ་ད་དེ་སྐད་ཆ་ཐད་ཀར་བཤད་ན་ག་ཚོད་ཅིག་དེ་སྤར་རོགས་ཞུ་རེད་རོ། འོ་དེ་འདྲ་གི་དཀྱིལ་མ་ཅིག་ནས་ཨ་ནི་ཨ་རིའི་སྲིད་འཛིན་བྷའི་ཌེན་ད་གང་ལྟར་སྲིད་འཛིན་འོས་མི་ཕྱིར་འཐེན་བྱས། ཨ་ནི་དེ་གི་ཚབ་ལ་སྲིད་འཛིན་གཞོན་པ་ཀ་མ་ལ་ཧ་རི་སི་སླེབས་སྐབས་སུ་ད་དམངས་གཙོ་ཚོགས་པ་ལ་རྒྱབ་སྐྱོར་བྱེད་མཁན་མི་མང་གི་སེམས་ཤུགས་དང་མི་མང་གི་གང་ལྟར་ད་ཕར་ང་ཚོ་ཅིག་ཁ་ལོ་ད་དེ་ད་ནུས་པ་དེ་ཞེ་པོ་ཅིག་རྦད་དེ་ཧོབ་དེ་ལ་ཞེ་པོ་འཕར་རོ་རྦད་དེ། དེའི་སྐབས་སུ་ད་ཚང་མ་ཉམས་ཏེ་ཞེ་པོ་ཚང་མ་རྦད་དེ་ཁ་ལོ་ད་ཅིག་རྦད་དེ་ཞེ་པོ་སྐྱོ་བོ་དེ་རེད། སྐབས་སུ་ཀ་མ་ལ་ཧ་རི་སི་སླེབས་སྐབས་སུ་རྦད་དེ་ཞེ་པོ་ལོགས་ཀ་ཆགས་སོང་། ད་མོ་སླེབས་བྱས་ཉི་མ་གཅིག་ནང་ལ་གང་ལྟར་ཕར་པད་ཤག་ཁ་ལོ་ང་ཚོ་ད་དེ་ཞལ་འདེབས་དེ་ཚོ་བསྡུ་སྟངས་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་མི་མང་གི་ཕར་ལྟ་སྟངས་ཨ་ནི་མོ་རང་གི་གཏམ་བཤད་ཅིག་དང་མང་པོ་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་མཐོ་རིམ་གྱི་འགོ་ཁྲིད་མཐོ་རིམ་གྱི་མི་གལ་ཆེ་མང་པོས་མོ་ལ་རྒྱབ་སྐྱོར་མོ་ལ་གང་ལྟར་ཕར་ད་ཅིག་དགའ་མོས་བྱེད་སྐབས་སུ་དམངས་གཙོ་ཚོགས་པ་གི་ད་གང་ལྟར་ནུས་པ་དང་དམངས་གཙོ་ཚོགས་པ་ཡི་ད་ང་ཚོ་ངར་ཤུགས་དེ་རྦད་དེ་ཧོབ་དེ་ལ་སླེབས་རེད་བ། རོ། འོ་དེ་འདྲ་གི་གནད་འགག་ཕྲན་ད་ད་ལས་དེ་འདྲ་བགྲོ་གླེང་དེ་ཀ་མ་ལ་ཧ་རི་སི་ངོས་ནས་ཁྲོམ་མཉམ་དུ་གང་འདྲ་འདྲ་བགྲོ་གླེང་བྱེད་ས་རེད། རོ། ཨ་ནི་ཡང་དེའི་ནང་ལ་ད་རྦད་དེ་བྷའི་ཌེན་འདྲ་བོ་ཆབས་ཅིག་མ་རྒྱག་རང་ད་ཏིག་ད་ཀ་མ་ལ་ཧ་རི་སི་ཏིག་ཤོར་ར་ཡིན་ན་འདི་ད་ཏག་ཏག་མ་འདི་ཉར་ཆགས་ཀྱི་འདུག་ཨ་ནི་དམིགས་སུ་བཀར་བྱས་ད་གང་ལྟར་ད་དེ་འདྲ་ད་ལས་དེ་འདྲ་ཨ་རིའི་སྲིད་འཛིན་འོས་བསྡུ་ནང་ལ་ཁྲོམ་དང་ཀ་མ་ལ་ཧ་རི་སི་སུ་ཉར་ཐོབ་དང་མ་ཐོབ་ཅིག་ད་ལས་ཀྱི་བགྲོ་གླེང་དེ་ལ་ཞེ་པོ་ཐུག་གི་ལ། ད་གང་ལྟར་ད་ལས་བགྲོ་གླེང་དེ་ནང་ལ་ད་གང་ལྟར་སུ་གི་ཡག་ག་ཕར་ཡག་ག་བསྟན་ཐུབ་སོང་ཨ་ནི་སུ་གི་ཡག་ག་བྱས་མ་བྱས་ཅིག་བྱས་མི་མང་མང་པོ་གིས་སུ་ལ་འོས་བླུག་མ་བླུག་ཐག་གཅོད་བྱེད་ཀྱི་ཡིན་ལ་དེ་གནས་ཚུལ་དེ་ལ་ཡོང་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེ་རིང་གི་ད་ང་ཚོ་བགྲོ་གླེང་དེ་ཞེ་པོ་གནད་འགག་ཞེ་པོ་གང་ལྟར་དམིགས་བསལ་རོགས་གང་ལྟར་ཅིག་ཆགས་ཤག་རོ། ད་ཡིན་ན་ག་ས་དེ་ག་འདྲ་རོ་བྱེད་མི་ད་དེང་དེ་ང་ཚོ་དགོང་དག་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤག་རོ། ད་དེ་ང་ཚོ་ག་ཚོད་ད་སྤྱིར་བཏང་ད་ཀ་མ་ལ་ཧ་རི་སི་འདྲ་བོ་ཅིག་ཆགས་ཤག་རོ། ད་སྤྱིར་བཏང་ཌོ་ནལ་ཁྲོམ་མཉམ་དུ་ཐད་ཀར་ད་དེ་འདྲ་ད་བགྲོ་གླེང་དེ་འདྲ་གལ་ཆེ་ཉུང་ཡ་མ་རེད། དེ་ནས་ག་ད་མོ་རང་ཡང་ད་དེ་འདྲ་བགྲོ་གླེང་མང་པོ་བྱས་ནས་སླེབས་རྒྱུ་ཡོད་ག་ད་དེ་འདྲ་ད་ང་ཚོ་ག་ད་མི་ཅིག་ཆགས་ཡོད་རེད་བ། ད་དྲང་པོ་མོ་རང་འདྲ་བོ་བྱས་ན་ད་དེ་ཁྲིམས་རྩོད་པ་རོ་རེད་བ། འོ་དེ་འདྲ་སོང་ན་ཁྲིམས་རྩོད་པ་ལ་ད་ཁ་བདེ་བོ་ཞེ་པོ་དགོས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་སྔོན་མ་ད་ཨ་རིའི་སྲིད་འཛིན་ད་གཞན་པ་དེ་འདྲ་གང་ལྟར་ཁ་སྲིད་འཛིན་འོས་མི་དེ་འདྲ་ལངས་སྐབས་སུ་མོ་རང་གི་ད་པས་མོ་རང་གི་ད་གང་ལྟར་ཁ་གཏད་ཚོགས་པ་ཡིན་དུས་བགྲོ་གླེང་མང་པོ་ཞིག་སླེབས་རེད་བ། རེད་བ། འོ་དེ་འདྲ་སོང་ཙང་གང་ལྟར་མོ་རང་ལ་གང་ལྟར་བས་ད་བགྲོ་གླེང་བྱས་ཉམས་མྱོང་དང་བགྲོ་གླེང་བྱས་དེ་འདྲ་གང་ལྟར་བས་ད་ཅིག་ཁོ་ཅིག་ཉམས་མྱོང་དུ་གང་ལྟར་ད་ག་ལ་གང་འཚམ་ཡོད་ཡོད་དེ་འདྲ་གང་ལྟར་བས་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཀྱི་རེད་བ། ད་ཡིན་ན་ངའི་གནས་ཚུལ་ཡང་དེ་སྡིངས་ཆ་གང་སླེབས་སྐབས་སུ་ད་ག་རེ་འདྲ་ཕྱིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ད་དེ་ཡང་སྤྱིར་བཏང་ད་ང་ཚོ་འདི་ག་ས་ད་གནས་ཚུལ་དབྱེ་ཞིབ་པ་དང་དེ་ད་ང་ཚོ་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་མང་པོ་ཡོད། ད་གང་ལྟར་ད་ལས་ད་ཁོ་གཉིས་ཀྱི་བགྲོ་གླེང་ནང་ལ་ད་ཀ་མ་ལ་ཧ་རི་སི་གི་ད་ཕར་ད་ཁྲམ་ལ་འདི་གང་ལྟར་ད་ཅིག་ག་རེ་ཟེར་ར་ཡང་མ་ན་ད་ཁྲམ་ལ་ཕར་གང་ལྟར་ད་སྐྱོན་བརྗོད་ཤུགས་ཆེ་བོ་ཞིག་ཟེར་དེ་རེད། གང་ལྟར་བས་ད་ང་ཚོ་གཞི་གཙོ་བོ་རུ་ད་འདི་གང་ལྟར་ད་ཨ་རིའི་སྲིད་འཛིན་ཟུར་པ་ད་ཌོ་ནལ་ཁྲམ་འདྲ་བོ་ཆ་བཞག་ན་ཁྲིམས་དང་འགལ་བའི་གང་ལྟར་ད་དེ་ད་གང་ལྟར་དཀའ་ངལ་མང་པོ་ཡོད། ད་གང་ལྟར་ཁོས་དེ་ཅིག་བྱས་ཤག་ཨ་ནི་གང་ལྟར་ད་དེ་འདྲའི་བུ་མོ་ལ་པད་ཤག་རེ་ཞིག་མང་པོ་ཞིག་དེ་རེད་བ། འོ་དེ་འདྲའི་སྒང་ལ་མོས་ཀ་རེ་ད་རྒྱ་གང་ལྟར་བས་ཐབས་ཤེས་བྱེད་ལ། ད་དེ་ག་རེ་ཟེར་ན་མོ་རང་ཁྲིམས་རྩོད་པ་རེད་བ། འོ་ད་སོང་དེ་སྒང་ལ་ཀ་རེ་ཐབས་ཤེས་བྱེད་ཡས་ཡིན་དེ་གང་ལྟར་བས་ད་ཁ་སང་ཐོག་ཚོད་དཔག་ཅིག་བྱེད་རོགས། དེ་ནས་ཁ་སང་ཐོག་ཚོད་དཔག་དེ་འདྲ་བྱེད་ཀྱི་ན་ད་ཡང་དེ་འདྲ་ཕལ་ཆེར་དེ་འདྲ་ད་དེང་སང་ཉི་མ་གཉིས་ཀྱི་སྔོན་ལ་ད་ལྟ་ཨ་རི་གི་དེ་རེད་ད་ང་ཚོ་ཁྲིམས་ཁང་ཅིག་གིས་ཨ་ནི་དེ་འདྲ་ཌོ་ནལ་ཁྲམ་གྱི་དེ་རེད་ད་ང་ཚོ་ག་ཟེར་དེ་ཁྲིམས་དང་འགལ་བའི་ཉེས་དམིགས་དང་འབྲེལ་བའི་ཐོག་ནས་ཐག་གཅོད་གལ་ཆེ་བོ་བྱས་སོང་། ཐག་གཅོད་ག་རེ་བྱས་ད་གང་ལྟར་དེ་གི་ཁྲིམས་དང་འགལ་བའི་ཉེས་དམིགས་དེ་ཚོ་སྲིད་འཛིན་འོས་བསྡུ་མ་ཚར་བར་དུ་དེ་ག་ལ་སྐད་ཆ་བཤད་ཀྱི་མེད་ལ། ད་དུང་གཞན་དེ་གང་ལྟར་གླེང་སློང་བྱས་ན་འགྲིག་གི་མེད་པའི་དེ་གང་ལྟར་བས་ད་ཅིག་ཐག་གཅོད་དེ་གང་ལྟར་བྱས་སོང་བ། འོ་དེ་འདྲ་སོང་ཙང་ཨ་ནི་ཀ་མ་ལ་ཧ་རི་སི་གིས་ད་ད་ལས་དེ་ག་ལ་གང་ལྟར་ཅིག་བཀའ་གཏད་ཅིག་བས་གཞི་ཅིག་མེད་སོང་ར། ཨ་ནི་དེ་ག་ལ་གང་ལྟར་ཅིག་བྱེད་ཐུབ་པའི་གང་ལྟར་ཅིག་ད་གང་ལྟར་ཅིག་གོ་སྐབས་འགྲོ་ཡ་མ་ལ་ནི་དེ་གང་ལྟར་བས་ཡང་འགྲེལ་བཤད་བྱེད་མཁན་དེ་གང་ལྟར་ཅིག་ཡོང་གི་འདུག་ར། ད་ཡིན་ན་གང་ལྟར་དེ་འདྲ་ཅིག་མི་འོང་ན་ཡང་ཁོ་ཐབས་ཤེས་ཞྭ་མ་ཡང་མ་གང་ལྟར་བས་ད་ཅིག་ག་རེ་གང་ལྟར་ག་རེ་ག་ནི་གང་ལྟར་བཏང་ནས་གང་ལྟར་ཅིག་ཁོ་བྱས་ད་ཡར་བ། འོ་དེ་འདྲ་སོང་ཙང་ཨ་ནི་མོ་རང་གིས་ད་ག་རེ་རོ་ཕྱིན་ད་དེ་ང་ཚོ་ད་དེ་རིང་དགོང་དག་ལྟ་ཡ་འདྲ་བོ་ཅིག་ ཆགས་ད་ཤར་ནས་དེ་ཉིན་ང་ཚོ་ཁ་ཚ་དེ་ད་སྲིད་འཛིན་ཟུར་པ་ད་ཌོ་ནལ་ཊམ་འདྲ་ཆ་བཞག་ན་ད་གང་ད་ཚུར་གང་ད་ཀ་མ་ལ་ཧེ་རི་སི་ལ་ག་རེ་སྐྱོན་བརྗོད་བྱེད་དགོས་ཟེར་ཨ་ནི་མོ་ལ་ཕར་གང་ད་བཀའ་འདི་ཚོ་ད་ཌོ་ནལ་ཊམ་ད་ག་ལ་གང་འཚམ་ད་ཁྲག་ཁྲག་རོ་བཞག་རུ་བ། ཁོ་འདྲ་ཆ་ན་བས་དེ་ཨ་རི་གི་སྲིད་འཛིན་ཕལ་ཆེར་ད། ཁ་ཚ་ཨ་རི་གི་སྲིད་དེ་ད་ང་ཚོ་ཨ་རི་གི་སྲིད་འཛིན་འོས་བསྡུ་དང་འབྲེལ་ཡོད་གང་ད་བགྲོ་གླེང་བས་དེ་གལ་ཆེ་ད་མང་པོ་ཞིག་སླེབས་རུ་བ། སྔོན་མ་ད་ཧི་ལ་རི་ཁི་ལིན་ཊོན་མཉམ་དུ་བགྲོ་གླེང་ཤུགས་ཆེ་ཞིག་སླེབས་ར་ཨ་ནི་དེ་ལ་བའི་ཌེན་མཉམ་དུ་ཐེངས་མ་མང་པོ་ཞིག་བགྲོ་གླེང་སླེབས་རུ་བ། འོ་ཐོག་ཙ་ཁོ་ལ་ཁོ་ཉམས་མྱོང་ཡོད་སོང་ཙང་ཨ་ནི་ཁོ་ད་གང་ད་ད་ཕེ་དཀའ་ངལ་འདྲ་བོ་ཞིག་གལ་ཡོད་ཀྱི་མ་རེད་ཟེར་རུ། ད་ཡིན་ན་གལ་ཆེ་བོ་དེ་ད་ད་ཀ་མ་ལ་ཧེ་རི་སི་ངོས་ནས་ད་ག་རེ་འདྲ་བོ་བྱེད་ཐུབ་ད་དེ་ད་དེ་རིང་དགོང་དག་ང་ཚོ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤི། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ཟེར་དེ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་གི་སྐོར་ལ་ཡིན་ན་རེད། དེ་རིང་ད་ང་ཚོ་ད་ལྟ་ཨ་རི་གི་དེར་སྲིད་འཛིན་འོས་བསྡུ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ཡང་ང་ཚོ་སང་ཉིན་ནང་སང་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ཞིག་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་ར་གསུངས་སང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།